ད་13པ་དེ་བྱིས་པའི་ནད་གསོ་བའི་སྐོར་དེ་རེད། ད་བྱིས་པ་ཟེར་རྒྱུ་དེ་ན་ཚ་གི་དབང་གིས་བྱས་ནས་ད་བྱིས་པའི་ནད་ཟེར་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་ཁོ་རང་ཡན་ལག་གཅིག་གསོ་བ་རིག་པ་ནང་ལ། དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་ལུས་དང་བྱིས་པ་མོ་ནད་དང་མཚོན་དུག་གོས་དང་རོ་རྩ་བ། ཡན་ལག་བརྒྱད་དུ་ཤེས་པར་བྱ་ཟེར། དེ་ནི་ཡན་ལག་བརྒྱད་ཀྱི་ནང་ནས་གཅིག་དེ་བྱིས་པ་གི་བྱིས་པ་གསོ་བའི་ཡན་ལག་དེ་བཞག་པ་ཡིན། ད་བྱིས་པ་ཟེར་རྒྱུ་དེ་ན་ཚོད་མ་སྨིན་པ། དེ་འདྲ་ཅན་ཡིན་དུས་འདི་ལ་བྱིས་པ་གསོ་བ་དེ་ལ། དེ་ནི་ན་ཚོད་མ་སྨིན་པ་དེའི་སྐབས་སུ་ལ་ཁོ་རང་བྱིས་པ་དེ་ལའང་སྤྱིར་ན་ནད་དེ་རྒན་པ་དང་འདྲ་གི་མ་རེད། གསོ་ཚུལ་དེ་གཞན་གྱིས་བྱེད་དགོས་པ་ཡིན་པ་རེད། དེ་བཞིན་དུ། དེ་ནས་བྱིས་པ་དེ་ལ་གནོད་ཅིང་འཚེ་བར་བྱེད་པའི་གདོན་དེའང་། དེ་ནི་ང་རང་ཚོ་རྒན་པོ་གི་གདོན་དང་ཡང་དེ་གཉིས་འདྲ་གི་མ་རེད། ཁོ་རང་བྱིས་པ་བྱིས་པ་ལ་གནོད་པ་བྱེད་པའི་གདོན་གྱི་ལོགས་ཀ་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་བྱིས་པ་གི་ནད་དང་གདོན་དང་ཐམས་ཅད་དེ་ཡང་དེ་ནས་མི་འདྲ་བ་དེ་འདྲ་པོ་བྱེད་དུས་བྱིས་པ་གསོ་བའི་ཡན་ལག་གི་ཡང་ལོགས་ཀ་དུ་མ་བཞག་ན་དེ་ནས། མ་འགྲིག་པ་དེ་ལྟ་བུ་ཅིག་ཡིན་དུས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་དེ་ནས་ཡན་ལག་བརྒྱད་ཀྱི་ནང་ནས་དེ་ནས་བྱིས་པ་གསོ་བའི་ཡན་ལག་གི་དམིགས་བསལ་གྱི་དེ་བསྟན་ཡོད་པ་ཅིག་དེ་འདྲ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་བྱིས་པ་དེ་ལ་སྨན་བཅོས་བྱེད་པའི་དུས་ལའང་དེ་ནི་ང་རང་ཚོ་རྒན་པ་དང་འདྲ་གི་མ་རེད། ཁོ་བྱིས་པ་དེ་གི་དེ་ནས་ཐོག་མར་མ་སྐྱེ་བའི་དུས་སོགས་ལ། དེ་ནས་མ་ཡི་ནུ་ཞོ་ལ་བརྟེན་ནས་དེ་ནས་ལུས་བྱེད་པར་བྱེད་པའི་ཐབས་དེ་འདྲ་པོ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས། དེ་ནས་ང་ཟས་དེ་ཐོག་མ་ནས་ད་འགྲོ་ཐུབ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནས་དེ་ལའང་སྨན་བསྟེན་སྟངས་དེ་ཏོག་ཙམ་འདྲ་གི་མ་རེད། རྒྱུད་ནང་ལ་ཞོ་འཐུང་དུས་ན་སྨན་དཔྱད་མ་ལ་བྱ། ཟས་འདྲེན་དུས་ན་མ་བུ་གཉིས་ཀ་ལ། ཞོ་སྤོང་ཟས་ཟོས་དུས་སུ་བུ་ལ་བྱ། ཟས་ནི་ཡང་ཞིང་འགྱུར་ལ་སྦྱིན་པ་དང་། སྤྱོད་ལམ་ངུ་རུ་མི་འཇུག་གྲང་མི་བྱ་ཟེར། འོ་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་འདི་བྱིས་པ་དེ་དམིགས་བསལ་གྱི་དེ་ནི་མི་གཅིག་ཡིན་དུས་དེ་ལ་དམིགས་བསལ་གྱི་ཡང་བཅོས་ཐབས་དེ་ལྟ་བུ་ཅིག་བྱེད་དགོས་པ་རེད། འོ་ད་དེ་བྱིས་པའི་གི་བཅོས་དེ། དེ་ནི་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བྱིས་པའི་བཅོས་ཁྱུང་ཆེན་པདྨ་སྐྱེ་ཕྲེང་ཟེར། སོགས་གཏེར་བྱོན་རྣམས་ལས་ཞིབ་ཏུ་ཤེས་དགོས་ཀྱང་མདོར་བསྡུ་ན་རྩ་ལ་བརྟག་པ་དང་རྟེན་འབྲེལ་ལ་བརྟག་པ་གཉིས་ལས་ཟེར། འོ་དེ་ལྟ་བུ་ཅིག་གསུངས། ད་བྱིས་པའི་བཅོས་པདྨའི་སྐྱེ་ཕྲེང་ཟེར། པདྨ་སྐྱེ་ཕྲེང་ཟེར་རྒྱུ་དེ་དེ་ནས་འདི། ཁྱུང་ཆེན་པདྨ་སྐྱེ་ཕྲེང་ཟེར་རྒྱུ་དེ་ཡིན་པ་རེད། ཁྱུང་ཆེན་པདྨ་སྐྱེ་ཕྲེང་ཟེར་རྒྱུ་དེ། ད་ཁྱུང་ཆེན་པདྨ་སྐྱེ་ཕྲེང་ཟེར་རྒྱུ་དེ། དེ་ནས་གཙང་སྟོན་ཆོས་འབར་ཟེར་རྒྱུ་དེ། གཙང་སྟོན་ཆོས་འབར་ཟེར་རྒྱུ་དེ་གི། དེ་ནས་བུམ་ཐང་རིན་ཆེན་དབེན་གནས་ནས། བུམ་ཐང་རིན་ཆེན་དབེན་གནས་ཟེར་རྒྱུ་དེ་ནས་སྤྱན་དྲངས་པ་ཡིན་ཟེར་ནས། བི་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་གསོ་རིག་ཆོས་འབྱུང་དྲང་སྲོང་དགྱེས་པའི་འཛུམ་ཕྲེང་ལས་དེ་འདྲ་གསུངས་འདུག་ད་འདི་དེང་སང་ག་རེ་ཟེར་གི་རེད། བྱིས་པའི་བཅོས་ཁྱུང་ཆེན་པདྨ་སྐྱེ་ཕྲེང་ཟེར་ཏེ་ཆ་ཚང་འདྲ་པོ་ཅིག་མཇལ་མ་མྱོང་ལགས། ད་འདི་གི་བྱིས་པའི་ཁྱུང་ཆེན་པདྨ་སྐྱེ་ཕྲེང་ཟེར་རྒྱུ་དེ་གཙང་སྟོན་ཆོས་འབར་གྱིས་དེ་ནས་བུམ་ཐང་རིན་ཆེན་བྲག་དབེན་གནས་ནས་དེ་ཚུར་གཏེར་ནས་བཞེས། དེ་འདྲའི་བི་མ་དགེ་བཤེས་ཀྱི་གསུང་རེད། དེ་འདི་གཞན་དག་ཡང་མཁས་པ་ཁ་ཤས་ཀྱིས་དེ་འདྲའི་གསུངས་འདུག་ད་འདི་གི་ལུང་དེ་ཚོ་ཚུར་དྲངས་ནས། དར་མོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱིས་འདི་གི་ལེགས་ཆ་འདྲ་པོ་མང་ཆེ་ས་དེ་དེ་ནས་གདམས་ངག་བཀའ་རྒྱ་མ་ནང་ལ་ཚུར་བསྡུས་ཡོད་པ་དེ་ལྟ་བུ་ཅིག་རེད། རེད་མ་གཏོགས་ད་འདི་གི་ཚུར་གསུང་དེ་ཚོ་ལུང་འདྲ་པོ་ཅིག་དྲངས་ནས་དེ་དེ་ཚོ་མཇལ་མྱོང་བ་རེད་མ་གཏོགས་དཔེ་ཆ་དངོས་དེ་དེང་སང་འདི་མཇལ་ཡ་འདྲ་མེད་བསྡད་པ་འདྲ་པོ་དེ་འདྲ་ཅིག་ཆགས་འདུག་དཔེ་རྒྱུན་དཀོན་པོ་རེད། འོ་དེ། བྱིས་པའི་ཁྱུང་ཆེན་པདྨ་སྐྱེ་ཕྲེང་སོགས་ཟེར། གཏེར་བྱོན་རྣམས་ལས་ཟེར། དེ་ང་ད་གཏེར་བྱོན་ཟེར་རྒྱུ་དེ་གཏེར་སྟོན་ཟེར་རྒྱུ་དེ། དེ་ནས་གཏེར་སྟོན་གྱི་གཏེར་བཞེས་ནས་དེ་ཚོ་གཏན་ལ་ཕབ་པ་དེ་ལ་གཏེར་བྱོན་རྣམས་ཟེར། ད་གཏེར་དེ་ལའང་རིང་བརྒྱུད་བཀའ་མ་ཉེ་བརྒྱུད་གཏའ་མ་ཟབ་མོ་དག་སྣང་གི་ཆོས་སྡེ་དེ་འདྲ་ཡོད་པ་རེད། ད་འདི་གཏེར་དེ་ལ་གཏེར་ཁ་དེ་ལའང་ས་ནས་འོང་ནས་གཏེར་བཞེས་པ་དེ་ལ་ས་གཏེར་ཟེར། དེ་ནས་ཐུགས་ནས་ནི་རང་བྱུང་གི་ཤར་ཡོང་བ་དེ་འདྲ་ལ་དགོངས་གཏེར་ཟེར། དེ་ནས་གཏེར་ཁ་ལའང་སར་གཏེར་དང་དགོངས་གཏེར་གཉིས་ཟེར་གཏེར་ཁ་མི་འདྲ་བ་གཉིས་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་གཏེར་གཞུང་རྣམས་ལས་ཞིབ་ཏུ་ཤེས་དགོས་ཤིང་ཟེར། ད་འདི་གཏེར་སྟོན་དེ་ཚོ་གི་དེ་ནས་གཏེར་སྟོན་པ་དེ་ཚོ་ནི་སྔ་འགྱུར་རྙིང་མ་གི་ཕྱོགས་ལ་མང་ཆེ་བ་འདྲ་པོ་ཅིག་ཡོད་རེད་མ་གཏོགས། དེ་ནས་གཏེར་སྟོན་ཐམས་ཅད་དེ་སྔ་འགྱུར་རྙིང་མ་ཡིན་པ་དང་། དེ་ནས་ས་སྐྱ་པ་དང་བཀའ་བརྒྱུད་པ་དང་དགེ་ལུགས་པ་ལ་དེ་གཏེར་སྟོན་འདྲ་པོ་མེད་པ་འདྲ་པོ་དེ་འདྲ་མ་རེད་ལ། འོ་དཔེར་ན་ཆ་མཚོན་བྱས་ན། དགེ་ལྡན་པ་གི་བསྟན་འཛིན་ཆེན་པོ་དེ་རྗེ་རིན་པོ་ཆེ། དེ་ནས་བློ་བཟང་གྲགས་པ་གིའང་འགོག་པ་རི་གི། འགོག་པ་རི་ཟེར་ད་ལྟ་དགའ་ལྡན་གྱི་དགའ་ལྡན་དགོན་པ་གི་ཕྱག་བཏབ་ས་རི་དེ་ལོགས་ནས་ཨ་ནི་དེ་སངས་རྒྱས་ཀྱི་གཏེར་སྒྲུང་དེ་དངོས་སུ་དེ་ནང་ནས་ཁོ་རང་གི་གཏེར་བཞེས་ནས། དེ་ནས་ད་ལྟའང་ད་ང་རང་ཚོ་གི་མཇལ་ཐུབ་པ་དེ་འདྲ་པོ་ཅིག་ཡོད་རེད། ད་ལོ་ཤས་སྔོན་ལ་དེ་བརླག་སོང་བ་རེད་དེ། འབྲས་སྤུངས་ཀྱི། ཨོ་འབྲས་སྤུངས་ཀྱི་བྱམས་པ་མཐོང་གྲོལ་མ་ཟེར་དེ་ནང་དེ་གི་ཀ་བ་དེ་ལ་སྔོན་མ་ཡོད་ད་དེ་རྗེ་རིན་པོ་ཆེ་གི་གཏེར་སྒྲུང་དེ། ད་ལོ་ཁ་ཤས་སྔོན་ལ་དེ་བརླག་སོང་ནས་དེ་ཕར་ད་ལྟ་རྒྱ་གར་ལ་བཞུགས་ཡོད་པ་དེ་འདྲའི་གོ་ཡ་འདྲ་པོ་དེ་འདྲའི་འདུག་ལ། ད་དེ་འདྲ་པོ་ཅིག་ཡིན་ན་རྗེ་རིན་པོ་ཆེ་གི་འགོག་པ་རི་ནང་ནས་དེ་ནས་སངས་རྒྱས་ཀྱི་ཆོས་དུང་དཀར་མོ་འབྲུག་སྒྲ་ཟེར་གྱི་དེ་ཡང་དེ་རེད་ཡིན་པ་རེད་དེ། དེ་ནས་མགོན་པོ་ཚོགས་ཀྱི་བདག་པོ་ལ་མཇལ་བསྡད་ནས། འགོག་པ་རི་ལ་གཏེར་དུ་སྦས། ཕྱིས་སུ་ལ་རྗེ་བདག་ཉིད་ཆེན་པོ་གི་དངོས་སུ་འགོག་པ་རི་ནས་ཚུར་གཏེར་དུ་བཞེས་ནས། དུས་ད་ལྟའི་བར་དུ་འགྲོ་བའི་བསོད་ནམས་ཀྱི་བགོ་སྐལ་དུ་དེ་བཞུགས་ཡོད་པ་རེད། ད་དེ་འདྲ་པོ་ཡིན་ན་གཏེར་ནས་བཞེས་པ་ཡིན། དེ་བཞིན་དུ་དཔེར་ན་རྒྱལ་མཆོག་ལྔ་པ་ཆེན་པོ་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནས་འདུལ་བ་འཛིན་པ་གི། དགེ་ལྡན་པ་གི་འདུལ་བ་འཛིན་པ་གི་དེ་དགེ་སློང་ཆེན་པོ་རེད་དེ། དེ་ཁོ་རང་གི་དེ་ནས་དཔེར་ན་གསུང་ཆོས་པོད་30་སོ་གྲངས་ཟེར་གྱི་ཡོད་རེད། ད་ལྟ་དངོས་སུ་པར་སྐྲུན་བྱས་པ་དེ་པོད་28་འདྲ་པོ་ཅིག་དེ་འདྲ་འདུག་ག་འོ་དེ་ནང་ལ་ད་པར་སྐྲུན་མ་བྱས་པ་དེ། རྒྱ་ཅན་25་ཟེར་ནས་བཀའ་རྒྱ་ཅན་གྱི་གསུང་འབུམ་དེ་འདྲའི། དེ་ཚན་པ་25་ཅིག་ཡོད་པ་དེ་འདྲ་རེད། ད་འདི་ཚོ་ནི་རྒྱལ་བ་རྡོ་རྗེ་འཆང་གི་གསུང་དང་དབྱེར་མ་མཆིས་པ་དེ་ལྟ་བུ་ཅིག་རེད། དེ་འདི་ཚོ་ནང་ལ་དེ་ནས་ཁོ་རང་གི་དངོས་སུ་དེ་ནས་ལྷ་དང་བླ་མ་མང་པོ་གིས་བྱིན་གྱིས་བརླབས་ནས་འདི་ཚོ་དེ་དགོངས་གཏེར་གྱི་ལམ་དེ་འདྲའི་ཡི་གེ་བྱོན་ནས་སྔར་མེད་པ་གི་དེ་ནས་གཞུང་མང་པོ་དར་རྒྱས་དེ་ནང་ལ་ཡི་དམ་གྱི་ལྷ་སྒོམ་སྒྲུབ་ཉམས་བཞེས་བྱེད་ཐབས་ཀྱི་ཐབས་ཟབ་མོ་དེ་འདྲའི་མང་པོ་ཅིག་དེ་ནང་ལ་གསུངས་ཡོད་པ་རེད། ད་འདི་ཚོ་ཐམས་ཅད་དེ་གཏེར་ཁ་ནང་ལ་བཞག་དགོས་པ་ཅིག་རེད། དེ་འདྲ་ཡིན་དུས། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་རིན་ཆེན་གཏེར་མཛོད་བྲིས་འོང་དུས་རྒྱལ་བ་ལྔ་པ་ཆེན་པོ་གི་གསུང་ཁ་ཤས་ཀྱིས་ད་དེ་ནང་ལ་རིན་ཆེན་གཏེར་མཛོད་ནང་ལ་བཞག་ཡོད་པ་རེད། དེ་དཔེར་ན་གཏེར་སྟོན་200་མ་ཟིན་ཟེར་གྱི་ཟབ་ཆོས་ཐམས་ཅད་དེ་ཕྱོགས་གཅིག་ཏུ་བསྡུ་དུས་དེ་ནང་ལ་རྒྱལ་བ་ལྔ་པ་ཆེན་པོ་གི་གསུང་ཁ་ཤས་ཀྱིས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་བཞག་ཡོད་ནས་དེ་གཏེར་སྟོན་གྱི་གྲས་སུ་ལ་དེ་བགྲངས་ཡོད་པ་རེད། དེ་ཙམ་མ་ཚད་ནས། དཔེར་ན་བཀའ་བརྒྱུད་པའི་ནང་ལ་ཆ་མཚོན་ནས་བཤད་ན། འབྲུག་པ་ཀུན་མཁྱེན་པདྨ་དཀར་པོ་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནི་པད་དཀར་ཀི་ལ་ཡ་ཟེར་མགུར་དྲག་པོ་འཕོ་འགྱུར་དེ་འདྲ་ཅིག་ཡང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རིན་ཆེན་གཏེར་མཛོད་ནང་ལ། འབྲུག་པ་པདྨ་དཀར་པོ་དེ་གཏེར་སྟོན་གྱི་གྲས་སུ་བཞག་ནས་རིན་ཆེན་གཏེར་མཛོད་ནང་ལ་དེ་ཁོང་གི་གསུང་དེ་བཞག་ཡོད་པ་རེད། ས་སྐྱ་གི་དེ་འདྲའི་གི་གསུང་དེ་འདྲའི་ཡང་གཏེར་སྟོན་གྱི་གྲས་སུ་བགྲངས་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཁ་ཤས་ཀྱིས་བཞག་ཡོད་པ་རེད། འོ་དེ་འདྲ་ཡིན་དུས་ས་དགེ་བཀའ་རྙིང་ཚང་མ་ཐམས་ཅད་ལ་གཏེར་སྟོན་ཟེར་རྒྱུ་དེ་སྤྱི་ལ་ཁྱབ་པ་འདྲ་པོ་ཅིག་རེད་མ་གཏོགས། དེ་ནི་གཙོ་ཆེ་བ་དེ་སྔ་འགྱུར་རྙིང་མ་ལ་གཏེར་སྟོན་དེ་མང་ཆེ་བ་འདྲ་པོ་ཅིག་རེད་མ་གཏོགས། ས་དགེ་བཀའ་རྙིང་གང་ཚང་མ་ལ་གཏེར་སྟོན་དེ་ཁྱབ་བསྡད་པ་འདྲ་པོ་ཅིག་རེད་མ་གཏོགས། དེ་ནི་གཏེར་སྟོན་མེད་པ་དེ་འདྲའི་རྩ་བ་ནས་མ་རེད་ལ། འོ་དེ་འདྲ་ཡིན་དུས་ད་འདི་ད་ལྟ་གཏེར་གཞུང་རྣམས་ལས་ཞིབ་ཏུ་ཤེས་དགོས་ཅེས་གསུངས་པ། ད་གཏེར་གཞུང་དེ་གཏེར་སྟོན་མང་པོ་ཅིག་ དེ་ནས་རྣལ་འབྱོར་རྙིང་མ་གི་ཕྱོགས་ལ་བྱོན་པ་མང་ཆེ་བ་རེད། དེ་ཙམ་མ་ཚད་ནས་ས་སྐྱ་དང་དགེ་ལུགས་དང་བཀའ་བརྒྱུད་པ་དང་དེ་ནས་གྲུབ་མཐའ་སྤྱི་ལ་ཕར་དེ་ནས་ཁྱབ་པ་ཡོད་པ་དེ་ལྟ་བུ་ཅིག་རེད། དེ་ཙམ་མ་ཚད་ནས་བོན་པོ་ལའང་དེ་གཏེར་སྟོན་དེ་མང་པོ་ཡོད་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་གཏེར་གཞུང་རྣམས་ལས་ཞིབ་ཏུ་ཤེས་དགོས་ཀྱང་ཅེས། མདོར་བསྡུས་ན་རྩ་ལས་བརྟག་པ་དང་རྟེན་འབྲེལ་ལས་བརྟག་པ་གཉིས་ཟེར། ད་བྱིས་པ་བརྟག་ཐབས་དེ་ལ་དེ་ནས་མདོ་ཧྲིལ་གྱིས་བསྡུས་ནས་བཤད་ན། རྩ་ལས་བརྟག་པ་དང་རྟེན་འབྲེལ་ལས་བརྟག་པ་གཉིས་ཡོད་གསུངས། ད་དང་པོ་རྩ་ལས་བརྟག་པ་དེ་རེད། ད་རྩ་ལས་བརྟག་པ་དེ། དེ་ནས་བྱིས་པ་བཙས་ནས། ད་བྱིས་པ་དེ་མ་ཡི་མངལ་ནས་མར་བཙས་ནས་ཞག་12་ལོན་པ་དང་། དེ་ནས་ལོ་8་ཀྱི་ཚུན་ཆོད་དེ་ལ། དེ་ནས་རླུང་ཁྲག་གི་ཤེད་མ་རྫོགས་པའི་དུས་དེ་ལ་ཡང་། དེ་ནས་རྣ་བའི་རྩ་དེ་ལ་བརྟག་དགོས་པ་ཡིན་པ་རེད། བྱིས་པ་མངལ་དུ་མར་བཙས་ནས། འོ་ད་བྱིས་པ་བཙས་ཚར་བའི་རྗེས་སུ་དེ་ཞག་12་ལོན་ནས། དེ་ལོ་8་མ་ལོན་བར་དུ་ལ་དེ་ནས་རྟེན་འབྲེལ་གྱི་བརྟག་ཐབས་དེ་རྣ་བའི་རྩ་ལ་བརྟག་ཐབས་དེ་འདྲ་ཅིག་ཡོད་པ་རེད། འོ་དེ་བཞིན་དུ་དེ་ནས་བྱིས་པ་བཙས་ནས། དེ་ནས་ཞག་1་ལོན་ནས། འོ་དེ་ལོ་1་ཀྱི་མ་ལོན་གྱི་བར་དུ་ལ་བྱིས་པའི་ནུ་ཞོ་ལ་བརྟེན་ནས་ནད་བརྟག་པའི་ཐབས་དེ་འདྲ་བོ་གཅིག་དང་། ད་གཉིས་དེ་ཐུན་མོང་མ་ཡིན་པ་བྱིས་པ་ལ་དེ་ལྟ་བུ་བྱ་བ་རེད། ད་བྱིས་པ་ཟེར་རྒྱུ་དེ་དམིགས་བསལ་གྱི་མི་གཅིག་ཡིན་དུས་དེ་ལའང་བརྟག་ཐབས་དེ་བོད་ཀྱི་གསོ་བ་རིག་པ་ནང་ལ་དམིགས་བསལ་གྱི་བརྟག་ཐབས་དེ་མི་འདྲ་བ་གཉིས་དེ་དེ་ནི་ཡོད་པ་དེ་ལྟ་བུ་གཅིག་རེད། ད་བྱིས་པ་དེ་ལ་དེ་རྩ་ལ་བརྟག་ཐབས་དེ། ང་རང་ཚོ་རྒན་པ་ལ་རྩ་བརྟག་པ་འདྲ་པོ་ཅིག་བྱིས་པ་ལ་རྩ་བརྟག་ཐབས་དེ་བརྟག་ནི་བརྟག་མི་རུང་བ་དེ་ལྟ་བུ་ཅིག་དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་བྱིས་པ་འདྲ་པོ་ཆ་མཚོན་ནས་བཤད་ན་སྙིང་དེ་འཕར་སྟངས་དེ་ཧ་ཅང་མགྱོགས་པོ་ཡིན་པ་རེད། དེ་དཔེར་ན་ང་རང་ཚོ་གི་རྩ་བརྟག་དུས་ནད་མེད་དང་ནད་ཅན་གྱི་རྩ་ཡི་ངོས་འཛིན་དུས་ལ། དེ་ནས་དེ་འདྲས་ཀྱི་དེ་ང་རང་ཚོ་སྨན་པའི་དབུགས་འབྱིན་རྔུབ་ཀྱི་ཁུག་པ་གཅིག་ལ། དེ་ནས་དབུགས་ཕྱིར་འབྱིན་པའི་ཚེ་ལ་རྩ་ལན་གཉིས་བྱས། ནང་དུ་ཡར་རྔུབ་པའི་ཚེ་ལ་རྩ་ལན་གཉིས་བྱས། དབུགས་ཕྱི་ནང་གི་བརྗེ་བ་གི་བར་དེ་ལ་རྩ་གཅིག་བྱས། ཕྱི་ནང་དབུགས་ལ་ལན་ལྔ་འཕར་བ་འདུག་ཟེར་གསུངས་ཡོད་པ། འོ་དེ་ཡང་ལན་གྲངས་བརྒྱ་ཡི་བར་དུ་ཆེ་ཆུང་སྟོད་སྨད་དྲག་དལ་ཇི་ཆེ་དང་། བདུན་སྟེང་མཐོ་ལོན་མེད་པར་འཕར་བ་འདུག་དེ་ལས་ལྡོག་པ་ནད་ཅན་རྩ་ཡིན་ཏེ་གསུངས་པ་རེད། དེ་ནི་མང་བར་ཚ་བ་གྲང་བ་ཉུང་བར་གྲང་བ་ཡིན་གསུངས་པ་ཡིན་པ་རེད། ལྔ་ཡན་ལ་འཕར་ན་ཚ་བ་བྱས། འོ་དེ་ནས་བཞི་མན་ལ་འཕར་སོང་ན། མ་འཕར་མ་གཏོགས་ན་དེ་ནི་གྲང་བ་ཞེས་གསུངས་པ་ཡིན་པ་རེད། ད་བྱིས་པ་འདྲ་པོ་ཆ་མཚོན་ནས་བཤད་ན་དེ་འདྲ་པོ་གི་བརྟག་ཐབས་དེ་བྱིས་པ་ལ་སྐྱེས་པའི་ཤོད་སྟངས་དང་དེ་འདྲ་ཁྱོན་ནས་བྱིས་པ་ཡིན་ན་ཚ་བ་མི་བཟད་པ་ཚ་བ་ལངས་བསྡད་པ་འདྲ་པོ་དེ་འདྲ་པོ་ཅིག་ཆགས་ཚར་བ་རེད། དེ་བྱིས་པའི་གི་སྙིང་གི་རྒྱུ་བ་དེ་ཧ་ཅང་གི་མགྱོགས་པོ་ཡིན་པ། འོ་དེ་འདྲ་ཡིན་དུས་ད་བྱིས་པ་ལ་ང་རང་ཚོ་རྒན་པོ་གི་རྩ་བརྟག་ཐབས་བྱེད་དང་དེ་ནི་ཕལ་ཆེར་དབུགས་འབྱིན་རྔུབ་ཀྱི་སྨན་པའི་དབུགས་འབྱིན་རྔུབ་ཀྱི་ཁུག་པ་གཅིག་གི་ཆ་ལ་བྱིས་པ་གི་རྩ་དེ་11་12་ཟེར་ཚ་བ་མི་བཟད་པ་དེ་ཚ་བ་ལངས་བསྡད་པ། འོ་ད་ཚ་བ་ལངས་བསྡད་པ་ཟེར་གོང་དུ་དེ་ནི་འཆི་བ་གི་རྩ་རེད་བ། དེ་ལྟ་བུ་ཅན། དེ་འདྲ་པོ་ཅིག་གི་རྩ་ལ་དེ་ནས་སླེབས་ཚར་བ་འདྲ་པོ་དེ་འདྲ་པོ་ཅིག་རེད། བྱས་ཙང་དེ་ནས་ད་དེ་བྱིས་པ་དེ་དམིགས་བསལ་གྱི་དེ་མི་ཅིག་ཡིན་དུས་དེ་ལའང་བརྟག་ཐབས་དེ་ཡང་ནད་བརྟག་ཐབས་དེ་དམིགས་བསལ་གྱི་བརྟག་ཐབས་དེ། འོ་དེ་བོད་པའི་སྨན་པ་ཚོ་གིས་དེ་འདྲ་པོ་ཅིག་མཛད་ཡོད་པ་རེད། ད་དེ་འོ་དེ་ནས་རྩ་ལ་བརྟག་པ་དང་རྟེན་འབྲེལ་ལ་བརྟག་པ་གཉིས་ཟེར། ད་རྩ་ལ་བརྟག་པ་དེ་རྣ་བའི་རྩ་ལ་བརྟག་པ་ཡིན་པ་རེད། རྣ་བའི་རྩ་ལ་བརྟག་པ་དེ་དེ་འདྲའི་གི་ཐབས་གཅིག་དང་རྟེན་འབྲེལ་ལ་བརྟག་པ་རྣམ་པ་གཉིས་བྱས། ད་འདི་མདོར་བསྡུས་ན་རྩ་ལ་བརྟག་པ་དང་རྟེན་འབྲེལ་ལ་བརྟག་པ་གཉིས་ལས་བྱས། དང་པོ་སྤྱིར་བརྟག་པ། སྤྱིར་བརྟག་པ་རྣ་བ། ལག་པ་ཀུན་གྱི་རྩ་དམར་ལ། རྣ་བ་ལག་པ་ཀུན་གྱི་རྩ་དམར་ལ་བཤལ་ན་ནད་ཡོད་ལྟ་བུ་བྱས། ད་འདི་གཞན་དག་གི་རྩ་གི་མཚན་ཉིད་འདྲ་པོ་ག་རེ་ཟེར་གི་རེད། རྩ་འཕར་ཚུལ་ལ་དེ་ནི་མ་ལྟ་བ་བྱས། རྣ་བའི་གི་རྩ་དེ་ཚོ་དམར་པོ་ཡིན་པ་དང་ཞེམ་པོ་ཡིན་པ། ཞེམ་པོ་ཟེར་རྒྱུ་དེ་དྲང་པོ་ཡིན་པ། རྣ་བ་གི་རྩ་དེ་ཚོ་ཁ་དོག་དམར་པོ་ཡིན་པ་དང་། རྩ་དེ་དྲང་པོ་འདྲ་པོ་ཅིག་ཡོད་ན་ནི་ནད་ཡོད་རྟགས་ཡིན་གསུངས། སྦོམ་ཕྲ་མེད་པར་སྙོམས་ན་ཕྲ་གཟུགས་ཆེ་ཡང་ཕུང་སྐྱོན་མེད་གསུངས། ད་འདི་རྩ་འཕར་ཚུལ་བལྟ་མི་དགོས་པ་བྱས། རྣ་བ་གི་བྱིས་པ་གི་རྣ་བ་ཡི་གི་རྩ་དེ་དང་། དེ་ནས་བྱིས་པ་གི་ལག་པ་གི་རྩ་དེ་ཚོ་ལ་ཕར་ཅིག་ལྟ་དུས་ལ། དེ་ནས་ཁ་དོག་དམར་བ་དང་རྩ་དེ་དྲང་པོ་འདྲ་པོ་ཅིག་ཕར། དེ་ནས་ཆག་གིན་ཆོག་གི་མེད་པར་དྲང་པོ་འདྲ་ཅིག་ཡོད་ན་ནི་དེ་ནས་ནད་ཡོད་པའི་རྟགས་ཡིན་གསུངས། ད་སྦོམ་ཕྲ་མེད་པ། རྩ་དེ་ཚོ་སྦོམ་ཕྲ་མེད་པ་སྙོམས་པ་འདྲ་པོ་ཅིག་དེ་འདྲས་འདུག་ན། དེ་ནས་ཕྲ་གཟུགས་ཆེ་ཡང་ཕུགས་སུ་སྐྱོན་མེད་པ་ཡིན་གསུངས། ཕྲ་ལས་ད་ཟུག་རྔུ་འདྲ་པོ་ཅིག་གནས་སྐབས་ལ་ན་ཟུག་འདྲ་པོ་ཅིག་རྒྱག་གི་རེད་མ་གཏོགས་ཕུགས་དང་སྲོག་ལ་འཇིགས་པ་ཆེན་པོ་མི་འདུག་གསུངས་ནས་ཕུགས་སྐྱོན་མེད་གསུངས། མདོག་དམར་ཞིང་སྙོམས་པ་སྙོམས་ལ་ཤིང་ལོ་བརྗེས་ན་ནད་མེད་ཅེས། དེ་ནས་རྣ་བ་དང་ལག་པའི་གི་རྩ་དེ་ཚོ་ཁ་དོག་དམར་ཞིང་། དེ་ནས་སྦོམ་ཕྲ་དེ་སྙོམས་པ། འོ་དེ་ནས་ཤིང་ལོ་གི་ཡལ་འདབ་དེ་ཚོ་ཁོ་རྩ་དེ་ཚོ་ལོ་མའི་རྒྱབ་ཀྱི་རྩ་དང་བྲལ་བ་འདྲ་རེད་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནས་ཤིང་ལོ་གི་ཤིང་གི་ལོ་མ་ལྟ་བུ་དེ་དེ་ནས་དེ་འདྲའི་རྩ་བ་ཡོད་པ། སྡོང་པོ་ཡོད་པ། ཡལ་ག་ཡོད་པ། འོ་དེ་འདྲའི་དེ་འདྲའི་ཕར་དེ་ཚོ་ཐམས་ཅད་དེ་ཕར་ག་ས་ག་ལ་དེ་སྙོམས་པོ་ཡིན་པ། ཤིང་ལོ་དེ་བརྗེས་ན་ནི་ནད་མེད་པའི་རྟགས་ཡིན་གསུངས། དེ་ནས་རྣ་བ་དང་ལག་པ་གཡས་ཀྱི་རྩ་དང་པོ་གཉིས་གུག་ན་འཆི། བར་པ་གཉིས་གུག་ན་གསོ་དཀའ། ཐ་མ་གཅིག་གུག་ན་ནད་ཡོད་ཡོད་གསུངས། རྩ་ཆད་ན་འཆི་གསུངས། ད་རྩ་དེ་ཚོ་བར་བར་ལ་དེ་རྩ་དེ་ཚོ་ཕར་ཆད་བསྡད་ཡོད་ན་ནི་དེ་ནས་འཆི་བའི་གི་རྟགས་ཡིན་གསུངས་པ་ཡིན་པས། ཁྱད་པར་སྙིང་རྩ་ལ་ངེས་ཟེར། ད་དེ། ད་རྩ་ལ་དེ་འདྲ་གི་མ་གི་ལག་པའི་རྩ་ལ་དེ་འདྲའི་སྙིང་རྩ་ད་ལྟ་ཁོ་དེ་མཚོན་མཁན་ཆགས་སོང་གི་ལྟ་ཡ་མེད་དུས་དེ་ལ་ངེས་པ་ཡོད་མ་རེད། ད་རྣ་བ་གི་རྩ་དེ་ལ། རྣ་བ་གཡོན་པ་དེ་ལ་སྙིང་མཆེར་མཁལ་མའི་རྩ་བཅས། རྣ་བ་གཡོན་པ་ལ་རྩ་གསུམ་འབྱུང་བ་དེ་ལ་དང་པོ་དེ་སྙིང་གི་རྩ་བཅས། བར་པ་དེ་མཆེར་པའི་རྩ་བཅས། ཐ་མ་དེ་མཁལ་མའི་རྩ་བཅས། ད་རྣ་བ་གཡས་པ་དེ་གི་དང་པོ་དེ་གློ་ཡི་རྩ་བཅས། བར་པ་དེ་མཆིན་པའི་རྩ་བཅས། ཐ་མ་དེ་མཁལ་མའི་རྩ་བཅས། མཁལ་མ་གཡས་ཀྱི་རྩ་ཡིན་གསུངས་པ་རེད། ད་དེ་ཇི་ལྟར་དུ་བརྟག་དགོས་པ་རེད། ཇི་ལྟར་བརྟག་དགོས་ཟེར་ན་ད། ཉི་མ་གི་མདངས་དེ་རྣ་བ་ལ་ཕོག་པར་བྱས་ནས། དེ་རྣ་བ་དེ་ཉི་མ་ལ། བྱིས་པ་གི་གདོང་དེ་ཉི་མ་ལ་ཡར་བསྟན། ད་བྱིས་པ་གི་མིག་ནང་ལ་ཉི་མ་གི་ཉི་ཟེར་འདྲ་པོ་འགྲོ་ཆོག་གི་མ་རེད། ད་དེ་བྱིས་པ་ལ་གི་མིག་དེ་གི་ཐད་ལ་དེ་ནས་ཀྱི་རས་འདྲ་པོ་དེ་འདྲ་ཅིག་གི་མར་ཉི་ཟེར་དེ་མིག་ལ་མི་ཕོག་པ་བྱས་མར་བཀག་ནས། ཨ་ནི་དོན་དུ་བྱིས་པ་དེ་དེ་ནས་ཉི་མ་གང་དུ་འཆར་བའི་ཐད་དེ་ལ་དེ་ནས་བྱིས་པ་གི་གདོང་དེ་ཕར་བསྟན། རྣ་བ་གི་རྒྱབ་དེ། དེ་ནས་སྨན་པ་གིས་བརྟག་དཔྱད་བྱེད་ས་ཅིག་བྱེད། ད་རྣ་བའི་རྒྱབ་དེ་ནས་དེ་ནད་པ་གི་སྨན་པ་གིས་ལྟ། ད་དེ་ལྟ་དུས་དེ་ནས་བྱིས་པའི་གི་རྣ་བའི་གི་རྩ་དེ་ཚོ་དམར་ནག་ཁ་དོག་དམར་ཞིང་ནག་པ་དེ་འདྲས། དམར་ཞིང་ནག་པ་དེ་འདྲས། དེ་ནས་རྩ་དེ་ཚོ་རྒྱས་པར་བྱུང་ན་ནི། དེ་ནས་བྱིས་པ་དེ་ལ་ཚ་བའི་ནད་ཀྱིས་ཟིན་པའི་རྟགས་དང་། འོ་དེ་ནས་རྩ་དེ་ཁ་དོག་སེར་ཞིང་སྐྱ་ལ་ནང་སྟོང་པ་འདྲ་པོ་དེ་འདྲས་ཀྱི་མཐོང་འདོད་ན་ནི། དེ་ནས་གྲང་བ་གི་ནད་དུ་ངོས་འཛིན་དགོས་པ་དང་། དེ་ནས་ཕན་ཚུན་དེ་རྩ་དེ་ཕན་ཚུན་འཛིང་ཞིང་ཟེར་ཏེ་ཕར་ཕན་ཚུན་འདྲེས་བསྡད་པ། རྩ་ཕན་ཚུན་དེ་འདྲེས་བསྡད་པ་འདྲ་པོ་དེ་འདྲས། དེ་ནས་བ་ནད་བུ་ནད་ཟེར་གོང་དུ། དེ་ནས་མཚམས་མཚམས་ལ་དུམ་བུ་དུམ་བུ་འདྲ་པོ་དེ་འདྲས་ཡོད་བསྡད་པ་བན་བུན་དེ་འདྲས་མང་པོ་འདུག་ན་ནི། དེ་ནས་གདོན་གྱིས་ཟིན་པའི་ལྟས་ཀྱི་རྩ་ཡིན་པ་དང་། དེ་ནི་གཏན་ནས་མི་སེལ་ན་དེ་ནི་རྒྱབ་ནས། བྱིས་པའི་རྣ་བ་ལ་བརྟག་པའི་ཚེ་ལ་རྩ་དེ་ཚོ་རྩ་བ་ནས་མ་སེལ་ན་ནི། དེ་ནི་འཆི་བ་བཤད་པ་ཡིན་གསུངས། ད་རླུང་ཁྲག་གི་རྒྱུ་བ་དེ་ཉམས་སོང་བའི་རྟགས་ཡིན་པས་རེད། འོ་ད་དེ། ད་གོང་གི་དེ་ཚོ་བྱིས་པའི་གི་རྣ་བ་དང་ལག་པ་གི་རྩ་གི་ཁ་དོག་ལ་བལྟས་ནས། ཁ་དོག་ལ་བལྟས་ནས་ནད་ངོས་འཛིན་བྱེད་པ་དང་། རྩ་ཡི་མཚན་ཉིད་ལ་བརྟེན་ནས། ད་ ད་རྩ་ཡི་རྒྱུ་ཚོགས་ཀྱི་མཚན་ཉིད་ལ་བརྟེན་ནས་ནད་ངོས་འཛིན་བྱེད་པའི་ཐབས་ཅིག་ཡིན་པ་རེད། ད་ཕྱི་མ་དེ་ནི་རྣ་བ་གཡོན་པ་སྙིང་གི་ཁ་མའི་རྩ། གཡས་པ་གློ་མཆིན་ཁ་ཡི་རྩ་ཡིན་པས་ཟེར་རྒྱུ་དེ། ད་འདི་དེ་ནི་རྣ་བ་གི་རྩ་དེ་ཚོ་དང་དོན་ལྔ་སྣོད་དྲུག་གཉིས་སྦྱར་ནས་དེ་ནད་ངོས་འཛིན་བྱེད་ཐབས་འོ་དེ་ཡིན་པ་རེད། ད་དེ་ལ་རྣ་པྲ་སྟ་ཟེར། འོ་དེ་ཡིན་པ་རེད། ད་གསང་བའི་ལེགས་ཉེས་སྒོ་ནས་བརྟག་པ་དེ། རྩ་ལ་བརྟག་པ་དང་རྟེན་འབྲེལ་ལེགས་ཉེས་ལ་བརྟག་པ་གཉིས་ཡོད་པ། ད་དང་པོ་རྩ་ལ་བརྟག་པ་གི་ཐབས་དེ་ད་ནང་གསེས་སུ་དབྱེ་ན་གཉིས་འདྲ་བོ་བྱས། ད་དེ་ད་ལྟ་བཤད་ཚར་བ་ཡིན་པས་བྱས། ད་གཉིས་པ་ལེགས་ཉེས་སྒོ་ནས་རྟེན་འབྲེལ་ལེགས་ཉེས་སྒོ་ནས་བརྟག་ཐབས་བསྟན་པ་དེ་ཡིན་པ་རེད། ད་ལེགས་ཉེས་ཟེར་རྒྱུ་དེ་སྔ་ལྟས་སམ་སྔོན་རྟགས་ཅིག་གི་དོན་དེ་འདྲ་ཅིག་ལ། ལེགས་ཉེས་ཟེར་རྒྱུ་དེ་སྔ་ལྟས་སམ་སྔོན་རྟགས་འདྲ་པོ་ཅིག་འོ་དེ་འདྲ་ཅིག་ལེགས་ཉེས་ཟེར་རྒྱུ་དེ་སྔ་ལྟས་སམ་སྔོན་རྟགས་དེ་འདྲ་ཅིག་ལ་གོ་དགོས་པ་ཡིན་པ་རེད། ད་དེ་གི་ཐ་སྙད་དེ་གི་གོ་དོན་གྱི་དབང་དུ་བཏང་ན། ད་གསང་བའི་ལེགས་ཉེས་ལ་བརྟག་པ་ནི་ཅེས། ད་འདི་དེ་ནས་རྣ་བའི་རྩ་ལ་བརྟག་ཐབས་དེ་ག་དུས་ནས་ག་དུས་བར་དུ་བརྟག་ཆོག་གི་རེད། ད་ལྟ་གོང་དུ་ཞུས་པ་ལྟ་བུ་སྐྱེས་ནས་དེ་ནས་བྱིས་པ་བཙས་ནས་ཞག་12་ཕན་ནས་ལོ་8་བར་དུ་ལ་ད་རྣ་པྲ་ལ་བརྟག་ནས་ནད་ངོས་འཛིན་བྱེད་རྒྱུ་དེ་ཆོག་གི་ཡོད་ཟེར་གསུང་གི་ཡོད་རེད། ད་ལེགས་ཉེས་ལ་བརྟག་ནས་མ་ཡི་ནུ་ཞོ་ལ་བརྟག་ནས་བུའི་ནད་ངོས་འཛིན་བྱེད་པའི་ཐབས་དེ་ག་འདྲས་ཀྱི་བརྟག་དགོས་རེད་ཟེར་ན། ལོ་1་མ་ལོན་བར་དུ་ལ་དེ་ནི་བརྟག་ཆོག་པ་ཡིན་པ་རེད། ལོ་1་གི་ཐོག་ནས་དེ་ནི་བརྟག་མི་རུང་བ་འདྲ་བོ་ཅིག་འོ་དེ་འདྲས་ཀྱི་གསུང་བ་ཡིན་པ་རེད། ད་གསང་བའི་ལེགས་ཉེས་བརྟག་པ་ནི་བུས་མ་ནུས་པའི་སྔོན་དུ་ཕོར་པ་གཙང་མ་གཉིས་སུ་ཆུ་བླུགས། ད་ཕོར་པ་དེ་ག་འདྲས་དགོས་རེད། འོ་ཕོར་པ་དེ་ཡིན་གཅིག་མིན་གཉིས། ད་ང་རང་ཚོ་གཅིན་པ་བཏང་ས་སྐབས་སུ་ལ་ཕྱི་མ་བརྒྱུད་ཀྱི་ཆུ་མདོ་ནང་ལ་དཀར་ཡོལ་ཁ་ཡོལ་ལྕགས་ཁང་སྣོད་དུ་བརྟག། རྫ་བཟང་རང་གི་སྨན་གཡོག་མདོག་འཇོག་སྤོང་། འོན་ཀྱང་འཇའ་སོགས་སྐབས་སུ་རྟག་ཏུ་རུང་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་བ། ལུས་ཀྱི་དྲི་ཆུ་བརྟག་པའི་སྐབས་སུ་ཡིན་གཅིག་མིན་གཅིག་ཆུ་བརྟག་ས་གི་སྣོད་དེ་ཁ་དོག་དཀར་པོ་ཅིག་དགོས་ཀྱི་ཡོད་པ། དེ་ནས་རྫ་མ་ནག་པོ་དང་། ཟངས་འདྲ་པོ་དང་དམར་པོ་དང་། དེ་ནས་ཡོ་གོ་དམར་པོ་གི་ཤིང་གི་ཕོར་པ་ལ་རྩི་དམར་པོ་གཏོང་བཞག་པ། ད་དེ་འདྲའི་གི་རིགས་དེ་རྫ་བཟོ་རོགས་ཀྱི་སྨན་གཡོག་མདོག་འབྱོར་སྤོང་ཟེར། འོ་དེ་ནས་དྲི་ཆུ་གི་ཁ་དོག་དེ། དེ་ནས་རྫ་མ་ལ་བལྟས། རྫ་མ་གི་སྣོད་ནང་བལྟས་ན་དྲི་ཆུ་ཁ་དོག་དེ་རྫ་མ་གི་ནག་ངམ་དེ་གི་དེ་ནས་ཁ་དོག་ནག་པོ་འགྱུར་འགྲོ་བ་ལྟ་བུ་དང་། ཟངས་དམར་པོ་གི་སྣོད་དུ་བལྟས་ན་ཟངས་ཀྱི་དེ་ནས་ཁ་དོག་དེ་གི་དེ་ནས་དྲི་ཆུ་དེའང་དམར་པོ་དུ་འགྱུར་འགྲོ་བ་ལྟ་བུ་དང་། དེ་ནས་ཕོར་པ་ཡོ་གོ་དེ་འདྲའི་ཤིང་གི་ཡོ་གོ་དམར་པོ་དེ་འདྲ་རྩི་གཏོང་བཞག་པ་དེ་འདྲའི་ནང་ལ་བལྟས་ན་ཡོ་གོ་དེ་གི་རྩི་དམར་པོ་དེ་དེ་ནས་ཁ་དོག་ལྟ་བུ་དྲི་ཆུ་དེ་འགྱུར་འགྲོ་བ་ཡིན་པས་དེ་དེ་ཚོ་ནང་བརྟག་མི་རུང་གསུངས། ད་དེ་སྤང་བྱ་གི་སྣོད་ཡིན་པ་རེད། ད་བླང་བྱ་གི་སྣོད་དེ་རྫ་བཟང་རོགས་གོ། དེ་ནས་ག་རེ་ཟེར་གི་རེད། བླང་བྱ་གི་སྣོད་དེ། དེ་ནས་དཀར་ཡོལ་མཁར་གཞོང་ལྕགས་དཀར་སྣོད་དུ་བརྟག་ཟེར། དེ་ནས་དཀར་ཡོལ་ལྟ་བུ་དང་། འོ་དེ་ནས་ལྕགས་དཀར་གྱི་སྣོད་ལྟ་བུ་དང་། འོ་དེ་ནས་ཁ་བ་དཀར་པོ་གི་སྣོད་དེ་འདྲའི་ནང་ལ་དེ་བརྟག་རུང་ཟེར་གསུངས་ཡོད་རེད། ད་འདིའི་སྐབས་ཀྱི་ད་རན་དེ། དེ་ནས་ནུ་ཞོ་བརྟག་ས་གི་སྣོད་དེ། དེ་ནས་གོང་གི་དཀར་པོ་དེ་གི་འགྲིག་གི་རེད་པས། ད་དེ་འགྲིག་གི་མ་རེད། དེ་འདི་གི་འོ་མ་དེ་དཀར་པོ་རེད། འོ་མ་དེ་དཀར་པོ་ཡིན་དུས་དཀར་ཡོལ་དཀར་པོ་ནང་ལ་དེ་ནས། འོ་མ་དཀར་པོ་དེ་གི་བརྟག་ན་དེ་ནས་རྩ་ནས་མཐོང་ཐུབ་མ་རེད། ད་དེ་འདྲའི་ག་འདྲའི་དགོས་པ་རེད་ཟེར་ན། དེ་ནས་ཕོར་པ་དེ་ཡིན་གཅིག་མིན་གཅིག་བྱུང་ན་ནག་པོ་དེ་འདྲ་ཅིག་ཁ་དོག་ནག་པོ་དེ་འདྲ་ཅིག་ཁ་དོག་ནག་པོ་དེ་འདྲ་ཅིག་འོ་དེ་འདྲ་ཅིག་གི་ནང་ལ་སྣོད་དེ་འདྲ་ཅིག་གི་ནང་ལ་བརྟག་དགོས་པ་རེད། ད་དེ་ཆུ་བརྟག་ས་དེ་ལས་དེ་ནས་གོ་ལྡོག་པ། ལུས་ཀྱི་དྲི་ཆུ་བརྟག་ས་གི་སྣོད་དེ་ལས་གོ་ལྡོག་པ་དེ་ནས་རྫ་མ་འདྲ་པོ་དེ་འདྲ་ཁ་དོག་ནག་པོ་དེ་འདྲ་ཅིག་གི་ད་དཀར་ཡོལ་ནག་པོ། མིན་ནས། ཅི་ནི་ལྕགས་ཀྱི་ཕོར་པ་དེ་ལ་རྩི་ནག་པོ་གཏོང་བཞག་པ་དེ་འདྲ་པོ་ཅིག་དེ་ནི་དེ་ལྟར་མ་བྱུང་ན། ཤ་དམ་འདྲ་པོ་དེ་འདྲའི་ཁ་སྦྱོར་དེ་འདྲ་ནག་པོ་དེ་འདྲ་ཅིག་ནང་ཨ་ནི་ཆུ་དེ་ནང་ལ་རེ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 ། ཁ་སྦྱོར་དེ་འདྲ་གཉིས་ཀྱི་ནང་ལ་གཙང་མ་ཅིག་བཟོས། གཙང་མ་ཅིག་འཁྲུ། འོ་དེ་ཡག་པོ་ཅིག་ཕབ་བྱས། ད་དེའི་ནང་ལ་དེ་ནས་ཆུ་དེ་འདྲ་གཉིས་བླུགས། བུད་མ་ནུས་པའི་སྔོན་དུ་ཕོར་པ་གཙང་མ་གཉིས་སུ་ཕོར་པ་ཁ་དོག་ནག་པོ་ཡིན་པ། འོ་ནག་པོ་ཡིན་པ། ད་དེ་འདྲའི་ཅིག་གི་ཕོར་པ་ཁ་དོག་ནག་པོ་ཡིན་པ། ད་ཞིང་གི་ཕོར་པ་འདྲ་པོ། གསེར་གྱི་ཕོར་པ་འདྲ་པོ། ད་དེ་འདྲའི་ག་འདྲ་བྱུང་ན་དེ་ཁ་དོག་ནག་པོ་འདྲ་པོ་དེ་འདྲའི་ཅིག་གི་ནང་དུ་དེ་ནས་ད་ཁ་དོག་ནག་པོ་ནག་ཆང་མ་རྙེད་ན་ནི་དེ་ནས་སྨུག་ནག་འདྲ་པོ་དེ་འདྲའི་གི་ད་འདྲེས་པ་འདྲ་པོ་དེ་འདྲའི་རེད། འོ་ད་དོན་དུ་དཀར་པོ་གི་སྣོད་དེ་ནང་ད་རུང་གི་མ་རེད། བུད་མ་ནུས་པའི་སྔོན་དུ་ཕོར་པ་གཙང་མ་གཉིས་སུ་ཆུ་བླུགས་པ་ལ་ཟེར། ད་ཕོར་པ་གཉིས་སུ་ཆུ་གཉིས་བླུགས། དེ་ནས་ད་དེའི་སྟེང་དུ་ལ་དེ་ནས་ནུ་ཞོ་དེ། ནུ་ཞོ་དེ་ཉུང་ངུ་རེ་སོ་སོར་བཞོས། ནུ་ཞོ་དེ་ཉུང་ངུ་རེ་སོ་སོར་བཞོས་བྱས། ད་ཐིགས་པ་རེ་རེ་གཉིས་གཉིས་བྱུང་ན་ད་འགྲིག་གི་རེད། ཉུང་ངུ་རེ་སོ་སོར་བཞོས་པས། ཁ་ལ་ལིང་གིས་ལྡང་བའམ། ཆུ་དང་འོ་མ་འདྲེས་ན་འཚོ་བྱེད། ཁ་ལ་དེ་ནས་ཡར་ལིང་གིས་ལྡང་བའམ། ཡང་ན་ཆུ་དང་འོ་མ་དབྱེར་མེད་དུ་འདྲེས་ན་ནི་འཚོ་བའི་རྟགས་ཡིན་གསུངས། ད་མ་འདྲེས་པར་ཁྲོམ་ཁྲོམ་འདུག་ན་ནི་འཆི་བའི་རྟགས་ཡིན་གསུངས། སྟེང་དུ་ལ་ཧྲིལ་གྱིས་བཟུང་ན་ན་ཟེར། ད་མར་སྟེང་དུ་ལ་ཁ་སྟེང་ལ་ནུ་ཞོ་ཏོག་ཙམ་ཅིག་མར་བླུགས་འོང་དུས་ལམ་སང་ཅིག་མ་གཏོགས་རྡོག་རྡོག་འདྲ་པོ་ཆགས་ནས་མར་སྟེང་དུ་ལ་མར་ཁ་ཐུག་སོང་ན། བྱིས་པ་དེ་ན་བའི་ངོ་། ན་བའི་ངོ་། རྒྱུན་རིང་པོ་ཅིག་ན་བའི་ངོ་། ད་ན་བའི་རྟགས་ཡིན་པ་དང་། ཁ་སྟེང་གི་བར་ཀ་བ་བཙུགས་ན་འདྲེ་གདོན་ཡོད་པ་རྟགས། ཁ་དང་སྟེང་གི་བར་དུ་ཀ་བ་བཙུགས་པ་ལྟ་བུ་དེ་འདྲ་བྱས་ནས་འོ་མ་དེ་ཁྲ་ཐིང་ངེ་འདྲ་པོ་ཅིག་ཀ་བ་བཙུགས་པ་འདྲ་པོ་དེ་འདྲ་བྱུང་སོང་ན་ནི་རྒྱབ་རྟེན་དེ་གདོན་གྱི་ནད་ཡིན་པའི་རྟགས། དེའང་ནུ་ཞོ་གཡས་པ་དེ་ལ་ཕོ་གདོན། ད་ནུ་ཞོ་གཡས་པ་དེ་ལ་ཀ་བ་བཙུགས་པ་འདྲ་པོ་དེ་འདྲ་བྱུང་སོང་ན་ནི། དེ་ནི་ཕོ་གདོན་གྱིས་གནོད་པའི་རྟགས། ཕོ་གདོན་ཟེར་གྱི་དེ་བདུད་དང་རྒྱལ་པོ་གི་གནོད་པ་ཡིན་པ་རེད། ཕོ་གདོན་དེ་བདུད་དང་རྒྱལ་པོ་གི་གནོད་པ་ཡིན། ཕོ་གདོན་བདུད་དང་རྒྱལ་པོ། མོ་གདོན་ཀླུ་དང་སྲིན་མོ་ཟེར། འོ་ད་དེ་བོད་ཀྱི་ནང་པ་སངས་རྒྱས་པ་གི་གཞུང་ནང་ད་དེ་འདྲ་པོ་ཅིག་གསུང་གི་ཡོད་རེད། ཕོ་གདོན་ཟེར་གྱི་དེ་བདུད་དང་རྒྱལ་པོ་གི་གནོད་པ་ཡིན་པ། ད་དེ་ནས་ནུ་ཞོ་གཡོན་པ་དེ་ལ་ཀ་བ་བཙུགས་པ་ལྟ་བུ་འདྲེ་གདོན་གྱི་ངོ་དེ་འདྲ་བྱུང་ན་ནི། དེ་ནས་གདོན་དེ་གནོད་པ་བྱེད་པ་པོ་གི་གདོན་དེ་མོ་གདོན་ཀླུ་དང་སྲིན་མོ་གི་གནོད་པ་ཡིན་པའི་རྟགས་རེད་གསུང་གི་རེད། ད་འདི་ཕོར་པ་གཉིས་ནང་ལ་ཆུ་གཉིས་བླུགས་དགོས་པའི་རྒྱུ་མཚན་དེ་གདོན་ངོས་འཛིན་བྱེད་པ་གི་ཆེད་དུ་ད་ཆུ་དེ་བླུགས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཕོ་གདོན་དང་གཡོན་པ་མོ་གདོན་ལ་ངོས་བཟུང་ནས་རིམ་གྲོ་གཏོ་བཅོས་དེ་ལུགས་བྱ་ཟེར། ད་རིམ་གྲོ་ཟེར་རྒྱུ་དེ་བྱིས་པ་གི་དེ་ནས་གདོན་དེ་ལས་གྲོལ་བའི་ཆེད་དུ། དེ་ནས་སྐུ་རིམ་སྒྲུབ་པ་དེ་ལ་རིམ་གྲོ་ཞེས་བརྗོད་པ་ཡིན་པས། ད་གཏོ་བཅོས་དེ་ག་འདྲ་བྱེད་དགོས་རེད། དེ་ལུགས་བྱ་ཟེར་དགོས་འདུག་དེ་ནས་བདུད་དང་རྒྱལ་པོ་གི་གནོད་པ་ཡིན་ན། བདུད་དང་རྒྱལ་པོ་གི་གདོན་འཕྲོ་འདྲ་པོ་དེ་འདྲས། འོ་དེ་ལ་མདོས་འདྲ་པོ་དེ་འདྲས་གཏོང་ཡག་གི་ད་ཐབས་དེ་འདྲས། དེ་ནས་ནང་པ་སངས་རྒྱས་པའི་གི་བོད་བརྒྱུད་ནང་པ་སངས་རྒྱས་པའི་ཆོས་ནང་ལ་ད་དེ་འདྲས་མང་པོ་གསུངས་ཡོད་རེད། ད་གཡོན་པ་དེ་ལ་ཀ་བ་འདྲ་པོ་བཙུགས་སོང་ན་མོ་གདོན་དེ་ཀླུ་དང་། འོ་དེ་ནས་སྲིན་མོ་རེད་པས། ཕོ་གདོན་དེ་བདུད་དང་རྒྱལ་མོའི་གནོད་པ་བྱེད། མོ་གདོན་དེ་ཀླུ་དང་སྲིན་མོའི་གནོད་པ་བྱེད། ད་བདུད་ཟེར་རྒྱུ་དེ་ལྷ་སྲིན་སྡེ་བརྒྱད་ཀྱི་ནང་གི་ད་བདུད་ཟེར་རྒྱུ་དེ་རེད། དེ་ནས་ད་འདི་ཚོ་ནང་པ་སངས་རྒྱས་པའི་གི་ཆོས་གཞུང་དེ་ཚོ་ནང་ལ་གསུང་སྲོལ་འདྲ་བྱས་ཡིན་ན་སྡེ་བརྒྱད་ཟེར་ནས། དཀར་པོ་ལྷ་ཡི་སྡེ། ནག་པོ་བདུད་ཀྱི་སྡེ། དམར་པོ་བཙན་གྱི་སྡེ། དེ་ནས་ཤ་ཟ་སྲིན་པོའི་སྡེ། སྲོག་གཅོད་མ་མོའི་སྡེ། འོ་དེ་ལྟ་བུ་ཅིག་ད་སྡེ་བརྒྱད་དེ་འདྲ་བཤད་ཡོད་རེད། ད་སྡེ་བརྒྱད་ཀྱི་ནང་ནས་དེ་ནག་པོ་བདུད་ཀྱི་སྡེ་ཟེར་ནས། དེ་ནི་བྲག་རི། བྲག་རི་ནག་པོ་འདྲ་བོ་དང་དེ་འདྲས་ལ་ གནས་བསྡད་པ་དེ་འདྲས་ཀྱི་ཡོད་ཟེར། ད་དེ་རྟ་ནག་པོ་ཞོན་བསྡད་པ་འདྲ་པོ་དང་། དེ་ནས་ཁྲབ་རྨོག་དེ་འདྲའི་གོ་མཚོན་དེ་འདྲ་ནག་པོ་ཁུར་བསྡད་པ་འདྲ་པོ་དེ་འདྲས་ཀྱི་ཡོད་ཟེར་ནས། ད་དེ་འདྲ་པོ་ཀྱི་ཆོས་ལུགས་ནང་དེ་ལྟ་བུ་ཀྱི་གསུངས་ཡོད་པ་རེད། བདུད་དང་ཟེར། ད་རྒྱལ་པོ་ནི་ཁ་སང་གོང་དུ་ཞུས་པ་ལྟ་བུ། དེ་ནས་རྒྱལ་པོ་པད་དཀར་སྐུ་ལྔ་ལ་སོགས་པ་དེ་འདྲས་ཀྱི་ནི་གནོད་པ་ཡིན་པས། དེ་འདྲས་ཀྱི་གནོད་པ་དེ་བྱུང་བ་ཡིན་ན་ནི། ད་དེ་འདྲས་ཀྱི་དེ་ལ་རིམ་གྲོ་བྱེད་དུས་ལ། བདུད་ལ་མདོས་བསྔོ་བ་བྱེད་པའི་ཐབས་དང་། རྒྱལ་པོ་ལ་མདོས་བསྔོ་བར་བྱེད་པའི་ཐབས་དེ་ལ་བརྟེན་ནས་བདུད་ཀྱི་གདོན་གྲོལ་དང་རྒྱལ་པོའི་གདོན་གྲོལ་ཟེར་དེ་འདྲས་བྱེད་ཡ་ཡོད་རེད། འོ་དེ་ཚོ་གི་རིམ་གྲོ་དེ་ལྟ་བུ་བྱེད། ད་དེ་ནས་ནུ་མ་གཡོན་པ་གི་འོ་མ་དེ་གི་དེ་ནས་ཀ་བ་ཚུགས་པ་འདྲ་པོ་དེ་འདྲ་གདོན་གྱི་རྟགས་དེ་འདྲ་བྱུང་སོང་ན་ནི། དེ་ནས་མོ་གདོན་གྱི་གནོད་པ་ཡིན་པ་རེད། མོ་གདོན་ཟེར་རྒྱུ་དེ་དེ་ནས་ཀླུ་དང་བསེན་མོ་གི་གནོད་པ་ཡིན་པ་རེད། ད་ཀླུ་ཟེར་རྒྱུ་དེ་དེ་ནས་ཆོས་ལུགས་ཀྱི་ནང་དུ་བཤད་པའི་ཀླུ་དེ་ནི། དེ་ནས་མཚོ་དང་མཚེའུ་སོགས་ལ་བརྟེན་ནས། དེ་ནས་སྦལ་པ་དང་སྦྲུལ་དང་། སྡིག་པ་ལ་སོགས་པ་གི་གཟུགས་བྱས་ཏེ་དེ་འདྲ་པོ་གནས་བསྡད་པ་དེ་ལ་ཀླུ་ཞེས་བརྗོད་པ་ཡིན་པ་རེད། ད་དེ་ལ་ཀླུ་ཆེན་བརྒྱད་དང་། ཀླུ་རིགས་ལྔ་ཟེར་རྒྱུ་དེ། ཀླུ་ལ་ནང་གསེས་སུ་དབྱེ་ན། དེ་ནས་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་བྲམ་ཟེ་རིགས་དང་གདོལ་པའི་རིགས་ཟེར། དེ་ནས་ཀླུ་ལ་རིགས་ལྔ་དང་། དེ་ནས་ཀླུ་ཆེན་བརྒྱད་ཟེར་ནས། མཐའ་ཡས་དང་འཇོག་པོ་དང་པདྨ་དང་ནོར་རྒྱས་དང་ཟེར། ད་དེ་ཀླུ་རིགས་བརྒྱད། འོ་དེ་ལྟ་བུ་ཡོད་པ་རེད། ད་དེ་ཚོ་གི་སྐྱོན་འདྲ་པོ་དེ་ནི། ཀླུ་ལ་དེ་ནས་ཀླུ་མདོས་ཟེར། དེ་འདྲའི་གླུད་དེ་འདྲ་གཏོང་ནས་ཀླུ་དེ་ཚོ་ལ་བསྔོ་བ་བྱེད། དེ་ནས་བསེན་མོ་ཟེར་གྱི་དེ། དམ་སྲི་མོ་དེ་འདྲས། འོ་དེ་འདྲས་ལ་དེ་བསེན་མོ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲས་ཡིན་དུས་བསེན་མོ་ལ། དེ་ནས་བསེན་མོ་གི་ཁོ་རང་མདོས་ཟེར་གྱི་དེ་འདྲས། གླུད་ཟེར་གྱི་དེ་འདྲས་བསྔོ་བ་ཡང་ཡོད་རེད། ད་དེ་ཚོ་ཐམས་ཅད་དེ། དེ་ནས་ནང་པ་སངས་རྒྱས་པའི་ཆོས་གཞུང་ལས་བྱུང་བ་ལྟར་དུ། རང་རང་སོ་སོ་གི། དེ་ནས་ཡུལ་ལུགས་སོ་སོ་གི་བྱེད་སྟངས་ལ་བཞག་ནས། དེ་ནས་ངོས་ཟིན་བོན་དང་མདོས་དང་སྤྲོས་པ་དང་། བྱིན་རླབས་བཀའ་བསྒྲགས་བསོད་ནམས་བསགས་ལ་སོགས། ཡུལ་ལུགས་བཞག་སྟེ་གང་ལ་འཚམས་པའི་སྤྱོད་ཟེར། འོ་དེ་ནས་ལུང་པ་དེ་ལ་བོན་པོ་གི་ཆོས་ལུགས་དད་པ་བྱས་ན་བོན་པོའི་ལུགས་དེ་བྱེད། དེ་ནས་དེ་ཕ་མེས་ཀྱི་བསྟན་བཅོས་དེ་དགེ་ལྡན་པ་གི་ལུགས་དེ་འདྲ་བྱས་ན་དགེ་ལྡན་པའི་ལུགས་ཀྱི་དེ་ནི་དེ་དག་སྤྱོད་ཐབས་བྱེད། ས་སྐྱ་པའི་ལུགས་ཀྱི་མཆོད་པ་འདྲ་པོ་བྱེད་ཀྱི་ཡོད་ན་ས་སྐྱ་པའི་ལུགས་ཀྱི་མཆོད་པ་བྱེད། འོ་ད་རྙིང་མ་དང་བཀའ་བརྒྱུད་པ་དེ་ཚོ་ལ་དེ་ནས་ལུགས་འདྲ་པོ་བྱེད་ཀྱི་ཡོད་ན་དེ་དང་དེའི་ལུགས་དེ་བྱས་ནས། འོ་དེ་འདྲ་པོ་དེ་ཚོ་གི་སྤྱོད་ཐབས་བྱེད་དགོས་རེད་ཟེར་གསུངས་པ་ཡིན་པ་རེད། གཡོན་པ་མོ་གདོན་དུ་ངོས་བཟུང་ལ། རིམ་གྲོ་སྟོབས་བཅོས་དེ་ལུགས་བྱ་ཅེས་གསུངས། སྙིང་ག་མ་འདྲེས་པ་སྟེང་དུ་སོང་ན་སྤང་ཅེས། ད་སྙིང་ག་དེ་མ་འདྲེས་པ་མར། དེ་ནས་སྟེང་དུ་སོང་ན་ག་རེ་དང་མ་འདྲེས་པ་ཟེར། ཆུ་དང་མ་འདྲེས་པ་སྟེང་དུ་རེ་རེ་དེ་སོང་ན་དེ་ནས་སྤང་དགོས་གསུངས་པ་རེད། ད་གསོ་མི་ཐུབ་པ། འོ་དེ་ནས་དེ་ཁོ་བླ་ཚེ་སྲོག་གསུམ་དེ། དེ་ནི་ཉམས་ཚར་བ། རྟེན་ཉམས་ཚར་བ་དེ་འདྲའི་གི་རྟགས་ཡིན་པ་རེད། སྙིང་ག་མ་འདྲེས་པ་སྟེང་དུ་སོང་ན་སྤང་ཟེར། གཅིག་འདྲེས་གཅིག་མ་འདྲེས་པའམ་གཅིག་ཁ་དང་གཅིག་ཞབས་སུ་སོང་ནའང་གསོ་དཀའ་གསུངས། ད་འདི་ཚོ་དེ་གཅིག་འདྲེས་པའམ་གཅིག་མ་འདྲེས་པ། གཅིག་ཁ་དང་གཅིག་ཞབས་སུ་སོང་ན་གསོ་དཀའ་འོང་གསུངས། ད་འདི་ཚོ་དེ་གསོ་དཀའ་སླ་གི་མཚོན་བྱེད་དང་གསོ་དཀའ་སླ་གི་རྟོགས་ཐབས་འདྲ་པོ་དེ་ལྟ་བུ་ཅིག་ཡིན་པ་རེད། གཞན་ཡང་ནུ་ཞོ་སྟེང་སོང་གྲང་བ་ཟེར། བར་དུ་སོང་ན་ཚ་བ། ཁར་རླུང་མི་མང་རིགས་སུ་བྱུང་ན་ཤི་གསོན་བྱེ་མ། ཆུ་མདོག་ཏུ་གྱུར་ན་མི་འཚོ། འདྲེས་ན་འཚོ་བའང་བཤད་དོ་ཟེར། ད་འདི་ཚོ་དོན་འདྲ་པོ་དེ། དེ་ནས་གོང་སྨོས་པའི་པོད་མ་ནང་ལ་འདི་དང་ཆ་མཐུན་གྱི་གཅིག་པ་གཅིག་རྐྱང་འདྲ་པོ་ཅིག་དེ་འདྲ་གསུངས་བཞག་པ་འདི་འདྲ་འདུག་དེ་ཡིན་དུས་དེ་ནས་འདི་དེ་གོང་སྨོས་པའི་པོད་མ་ནང་ལ་རྒྱུ་མཚན་བཤད་བཞག་པ་དེ་ཚོ་ཐམས་ཅད་དེ་ཚོ་སྒྲིག་སྒྲིག་འདྲ་པོ་བྱས་ནས་དེ་འདི་ནང་ལ་དེ་ལྟ་བུ་ཅིག་མ་བཀོད་ཡོད། བད་ཀན་ས་ཆུའི་རང་བཞིན་གཅི་བའི་སྟེང་དུ་བྱིན་པའོ་ཟེར། ད་དེ་ཚོ་ལ་མར་བཞག་ན། ནུ་ཞོ་སྟེང་སོང་གྲང་བ་ཟེར་གསུངས་པ་རེད་བ། འོ་སྟེང་དུ་སོང་ན་གྲང་བ་ཡིན་པའི་རྒྱུ་མཚན་ཅི་རེད། བད་ཀན་ས་ཆུའི་རང་བཞིན་ཏེ། སྐྱེ་བ་ཡིན་པས་གཏན་དུ་བཅིང་བའོ། ད་གཉིས་པའི་རྒྱུ་མཚན་ནི། འཁྲིག་པ་མེ་ཡི་རང་བཞིན་སྐྱེ་ཡང་བར་པ་ཡིན་པས་བར་དུ་གནས་པའོ། འོ་ད་དེ་ནས་བར་དུ་ཚ་བ་ཟེར། འོ་དེ་འཁྲིག་པ་དེ་མེ་ཡི་རང་བཞིན། སྐྱེ་ཡང་བར་པ་ཡིན་པས་བར་དུ་གནས་པ། དཔེར་ན་ང་རང་ཚོ་ལུས་ལའང་བད་ཀན་སྟོད་དུ་གནས་ཏེ་ཡོད། མཁྲིས་པ་བར་དུ་གནས་ཏེ་ཡོད། རླུང་སྨད་གནས་ཏེ་ཡོད་བ། འོ་དེ་འདྲ་ཡིན་དུས། འོ་དེ་ནས་ནུ་ཞོ་གཏིང་སོང་གྲང་བ་བྱས། བར་དུ་ཚ་བ་བྱས། ད་ཁར་རླུང་བྱས། ད་གསུམ་པའི་རྒྱུ་མཚན་དེ། ནུ་ཞོ་ཁར་གནས་བསྡད་པ་དེ་རླུང་ཡིན་པའི་རྒྱུ་མཚན་ཅི་རེད། རླུང་གི་རང་བཞིན་ཡང་བས་ཁར་འཕྱོ་བ། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་མཚན་ཉིད་36་གི་ནང་ནས། དེ་ནས་ཡང་ཡོག་གི་མཚན་ཉིད་དེ་ཡིན། དེ་ནས་ཁ་ལ་ཡར་གནས་བསྡད་པ་དེ་ཁར་འཕྱོ་བ་དེ་ཡིན་པ་རེད། ད་བཞི་པ་གི་རྒྱུ་མཚན་དེ། ཆུ་མདོག་ཏུ་གྱུར་ན། དེ་ནས་ཁར་རླུང་བྱས། མེ་མོང་རིགས་སུ་གྱུར་ན་ཤི་གསོན་ཕྱེད་མ་བྱས། ད་ཤི་གསོན་ཕྱེད་མ་ཟེར་རྒྱུ་དེ་འབྱུང་པོའི་གདོན་གྱིས་ཟིན་པས་གསོ་དཀའ་བའི་དོན། འོ་ད་འབྱུང་པོའི་གདོན་གྱིས་ཟིན་པ། མེ་མོང་རིགས་དེ་འདྲ་བ་ཚོ་ནི་འབྱུང་པོའི་གདོན་གྱིས་ཟིན་པ་ཡིན་པས་གསོ་དཀའ་བའི་དོན། ད་ལྔ་པའི་རྒྱུ་མཚན་དེ་རེད། ཆུ་མདོག་ཏུ་སོང་ན་མི་འཚོ་ཟེར། འོ་ད་ཆུ་མདོག་ཏུ་སོང་ན་མི་འཚོ་ཟེར་རྒྱུ་དེ་སྲོག་གི་རྟེན་དྭངས་མ་ཉམས་པས་སྲོག་མི་ཐུབ་པའི་དོན། ད་དྲུག་པའི་རྒྱུ་མཚན་དེ་འདྲེས་ན་འཚོ་བའང་བཤད་དོ་ཟེར་ཏེ། སྲོག་རྟེན་མ་ཉམས་པའི་གསོ་བ་ཙམ་གྱི་དོན། འོ་དེ་ཚོ། འོ་དེ་ནས་གོང་སྨོས་པའི་པོད་མ་ནང་ལ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་དེ་ཚོ་ཕལ་ཆེར་པོད་མ་ནང་ནས་དེ་གཟིགས་ནས་དེ་པོད་མ་གི་དགོངས་པ་འདྲ་པོ་དེ་ཚོ་ནས་ནི་དེ་ལྟ་བུ་ཅིག་གསུངས་པ་དེ་འདྲ་རེད་འདུག་དེ་པོད་མ་ནང་ལ་དེ་ཆ་ཚང་འདྲ་པོ་ཅིག་འདུག་འོ་དེ་པོད་མ་ནང་ལ་ཚོ་དེ་ལྟ་སྒོ་དོན་ཀུན་དོན་ཀུན་ཅན་ད་རྒྱུ་མཚན་འདྲ་པོ་དེ། ལུང་འདྲ་པོ་ཅིག་དྲངས་ན་ནི་མང་པོ་ཞེ་པོ་ཅིག་འདུག་དེ་འདྲའི་དེ་ཚུར་བཞག་ན་ཏོག་ཙམ་ཅིག་གོ་བདེ་བ་འདྲ་པོ་ཅིག་རྒྱུ་མཚན་ཡོད་པ་འདྲ་པོ་ཅིག་དེ་འདྲའི་བྱས་ཐུབ་ན་ད་བསམ་ནས་འོ་དེ་འདྲའི་བཀོད་པ་ཡིན། འོ་དེ་འདི་དག་གི་འདི་དག་ནི་དེ། དེ་གི་དོན་ན་དེ་ནས་གོང་སྨོས་པའི་པོད་མ་གི་དགོངས་པ་དང་ཚུལ་བསྟུན་ནས་དེ་ནས་ཚིག་ཉུང་དོན་ཚང་འདྲ་པོ་ཅིག་མ་བཟོས་ནས་རྒྱུ་མཚན་འདྲ་པོ་ཅིག་བཀོད་པ་ཡིན། དེ་ནས་འདི་ཚིག་དོན་ལ་ནོར་བ་འདྲ་པོ་དེ་འདྲ་ཅིག་མེད་ལ། འོ་དེ་བྱས། ད་སྨན་ནི་རིམ་ཚད་ལ། ད་དེ་ནད་དེ་ངོས་འཛིན་བྱས་ཚར་བའི་རྗེས་སུ་ད་དེ་ནས་སྨན་ཅིག་གཏོང་དགོས་རེད་བ། ད་སྨན་དེ་གཏོང་དགོས་དུས། སྨན་ནི་རིམ་ཚད་ལ་ཕྱི་རྒྱུད་ཀྱི་གུར་གུམ་བདུན་པ་ཁ་སྦྱོར་གང་དགོས་དང་བསྟུན་པ་བྱས། ད་རིམས་ཀྱི་ཚད་པ་དེ་འདྲའི་རིམས་ཚད་དེ་འདྲའི་བྱིས་པ་ལ་རིམས་ཚད་དེ་འདྲའི་ན་ཡོད་པ་ན་ནི། དེ་ནས་ཕྱི་མ་རྒྱུད་ཀྱི་གུར་གུམ་བདུན་པ་ཁ་སྦྱོར་གང་དགོས་དང་བསྟུན་པ། འོ་ད་དེ་ཕྱི་མ་རྒྱུད་ཀྱི་གུར་གུམ་བདུན་པ་ལ་ཁ་སྦྱོར་མང་པོ་ཡོད་པ་དེ་དང་བསྟུན་ནས་ཨ་ནི། གང་དང་གང་དགོས་ན་དེ་དང་དེའི་ཕྱོགས་སུ་མདའ་མདེའུའི་ཁ་སྦྱོར་བ་ལྟར་སྨན་ནད་སྟེང་དུ་ཁ་སྦྱོར་བ་ཐབས་དེ་ལ་ནི་ཁ་སྦྱོར་ཟེར་བརྗོད་པ་ཡིན་པ་རེད། འོ་དེ་ནི་ཁ་སྦྱོར་དེ་ཇི་ལྟར་བྱེད། ཕྱི་མ་རྒྱུད་ཀྱི་ཆད་མེད་ལེའུ་ནང་གསུངས་པའི་གུར་གུམ་བདུན་པ་ཁ་སྦྱོར་གང་དགོས་དང་བསྟུན་ནས་དེ་གཏོང་དགོས་གསུངས་པ་རེད། དེ་བཞིན་དུ་རློན་པོ་སུམ་སྦྱོར་བྱེད། ད་རློན་པོ་སུམ་སྦྱོར་བྱེད། དེ་ནས་ཏྲི་ཀ་ཧན་བྱེད། རྩུབ་བྱེད་འཇམ་པོ་བྱེད། ཏྲི་ཀ་ཧན་བྱེད། ད་ཏྲི་ཀ་ཧན་ཟེར་གྱི་དེ། རློན་པོ་སུམ་སྦྱོར་དེ་ཕྱི་མ་རྒྱུད་ནང་ཡོད་པ། འོ་དེ་རློན་པོ་སུམ་སྦྱོར་དེ་བྱེད། དེ་ནི་ཏྲི་ཀ་ཧན་དེ། དེ་ནང་ལ་ཡོད་པ། ཕྱི་མ་རྒྱུད་ཀྱི་ཆད་མེད་ལེའུ་ནང་ལ་ཡོད་པ་རེད། ཏྲི་ཀ་ཧན་ཞེས་བྱིས་པའི་རིམས་ཚད་སེལ་ཟེར། འོ་ད་ཏྲི་ཀ་ཧན་ཟེར་རྒྱུ་དེ། དེ་ནས་སྨན་སྦྱོར་གཅིག་ལ་གོ་དགོས་པ་རེད། བྱིས་པའི་རིམས་ཚད་ཟེར་བའི་ག་བུ་12་པའི་རིགས་སྦྱོར་དེ་གི་མིང་ཡིན་པ་རེད། འོ་དེ་ཡིན་དུས་ཕྱི་མ་རྒྱུད་ནང་ལ་ག་བུར་བསིལ་གསུམ་རྫ་དེ་ཙན་དན་དཀར། གི་ཝང་ག་དུར་སེར་འབྲུ་སྲབ་འདྲེན་ཚར། ཤུ་མོ་ཟ་དང་ཀ་ར་བཞི་འགྱུར་ཤར། ཏྲི་ཀ་ཧན་ཞེས་བྱིས་པའི་རིམས་ཚད་སེལ་ཟེར། འོ་ད་དེ་ག་བུར་12་པ་གི་སྦྱོར་སྡེ་དེ་ཡིན་པ་རེད། དེ་ལ་སྨན་12ཡོད་པ་ག་བུར་12ཟེར། ཕྱི་མ་བརྗོད་ཀྱི་བྱིས་ནད་སེལ་བའི་ག་བུར་12ཟེར། འོ་དེ་ལྟ་བུ་བཅོས་པ་འོ་ད་དེ་ཡིན་པ་རེད། ད་ཀྲི་ཀ་ཧན་ཟེར་རྒྱུ་དེ་སྒྲ་དོན་དུ་བསྒྱུར་ན། དེ་ནས་ཁ་ཤས་ཀྱིས་རིམས་འཕྲོག་འདྲེན་ཟེར། རིམས་འཕྲོག་འདྲེན་ཟེར་དེ་འདྲ་གི་དོན་ཡིན་གསུང་མཁན་དེ་འདྲ་ཅིག་འདུག་དེ་ནས་མཁས་པ་འགའ་ཞིག་གིས་ནི་བྱིས་པའི་ཚིལ་ནད་སེལ་བའི་དོན་ཡིན་ཟེར་དེ་འདྲ་གསུངས་འདུག་འོ་ད་འདི་ཀྲི་ཀ་ཧན་ཟེར་རྒྱུ་དེ། རིམས་འཕྲོག་འདྲེན་ཟེར། ཁ་ཅིག་གིས་རིམས་འཕྲོག་འདྲེན་ཟེར། བྱིས་པ་གི་རིམས་ཀྱི་སྲོག་དེ་འཕྲོག་ཅིང་འདྲེན་པར་བྱེད་པ་དོན་དེ་ལྟ་བུ་ཅིག་འོ་དེ་ནི་དེ་འདྲ་བུ་ཅིག་གོ་དགོས་རེད་གསུངས། ཁ་ཤས་ཀྱིས་བྱིས་པའི་ཚིལ་ནད་ཟེར། འོ་དེ་འདྲ་བུ་ཅིག་ཚིལ་ནད་མ་གཏོགས་ཀྲི་ཀ་ཧན་ཟེར་རྒྱུ་དེ་དེ་ནི་རིམས་འཕྲོག་འདྲེན་གྱི་དོན་མ་རེད་ཟེར། འོ་དེ་འདྲའི་གསུང་མཁན་གཉིས་འདུག་ད་དེ། འདི་ཚོ། ད་དེ་ལེགས་སྦྱར་སྐད་རེད། ཀྲི་ཀ་ཧན་ཟེར་གྱི་དེ་ལེགས་སྦྱར་སྐད་ཡིན་པ་ཡིན་དུས། འདི་ཁ་ཅིག་གིས་རིམས་འཕྲོག་འདྲེན་ཟེར། ཁ་ཅིག་གིས་བྱིས་པའི་ཚིལ་ནད་ཟེར། འོ་དེ་སྔ་མ་དེ་ཚོ་གིས་རིམས་འཕྲོག་འདྲེན་བཟོས་འདུག་དེ་ཕྱི་མ་འགའ་ཞིག་གིས་དེ་རིམས་འཕྲོག་འདྲེན་གྱི་དོན་མ་རེད། བྱིས་པའི་གི་ཚིལ་ནད་སེལ་བ་གི་དོན་རེད། འོ་ཟེར་དེ་འདྲའི་གསུངས་བཞག་པ་འདུག་ད་དེ་ནི། དེ་ནི་ག་འདྲ་ཡིན་མིན་འདྲ་པོ་ཏན་ཏན་འདྲ་པོ་ཅིག་ད་འདི་ལེགས་སྦྱར་གྱི་སྐད་དེ་ཚོ་ཚོ་སྒྲ་དོན་འདྲ་པོ་ཅིག་བརྗོད་དགོས་འདུག་དེ་ནས་སྔོན་མ་གི་བོད་ཀྱི་མཁས་པ་དེ་ཚོ་གི་གསུང་དེ་འདྲའི་སྐད་གཉིས་ཤན་སྦྱར་དེ་ཚོ་ནང་ལ་ནི་དེ་ཀྲི་ཀ་ཧན་ཟེར་གྱི་དེ་མི་འདུག་ལ། འོ་དེ་འདྲ་ཡིན་དུས་ད་འདི་ཀྲི་ཀ་ཧན་དེ་ག་འདྲའི་འདྲ་པོ་ཅིག་ཡིན་ན། ད་འདི་ཁ་ཤས་ཀྱིས་རིམས་འཕྲོག་འདྲེན་ཟེར་བརྗོད་འདུག་ཁ་ཤས་ཀྱིས་བྱིས་པའི་ཚིལ་ནད་ཟེར་བའི་དོན་ཡིན་ཟེར། འོ་དེ་དེ་ལྟ་བུ་ཅིག་བརྗོད་འདུག་འོ་དོན་དེ་དེ་འདྲ་དེ་འདྲ་ཅིག་ཡིན་པ་རེད་འདུག་ཀྲི་ཀ་ཧན་བཅས། བཙོ་བྱེད་འཇམ་པོ་བསྡེབས་པ་རྣམས་དང་། བཙོ་བྱེད་འཇམ་པོར་བསྡེབས་པ་རྣམས་དང་། དེ་ནས་ཁྱད་པར་གྱོང་པའི་གློ་ཚད་ཀུན་སེལ་ལམ། སྐྱེ་ཤི་ཀུན་གྲོལ་ཁ་སྦྱོར་ཅེས་བྱའོ་ཟེར། ད་དེ་ལ་བྱིས་པའི་གློ་ཚད་ཀུན་སེལ་ཟེར་གི་རེད། གྱོང་པ་གི་གློ་ཚད་ཀུན་སེལ་ཟེར་གི་རེད། འོ་སྐྱེ་ཤི་ཀུན་གྲོལ་ཟེར་གི་རེད་གསུངས་པ་རེད། ད་འདི་ཁ་སྦྱོར་ཅན་དེ། འོ་དེ་འདྲ་ཡིན་དུས་ད་དང་པོ་དེ་གློ་ཚད་ཀུན་སེལ་དེ། ད་སྦྱོར་སྡེ་དེ་ནང་ལ་སྨན་དངོས་གཞིའི་སྨན་དེ་གཅོད་གོང་དང་གུ་གུལ་ལི་ཤི་གསུམ་བཅས། ཙན་དན་དཀར་དམར་གཉིས་བཅས། ལི་ཀ་ཏོ་དེ། གཅོད་གོང་ལི་གསུམ་བཅས། ཙན་དན་དཀར་དམར་གཉིས་དང་ལྔ་བཅས། ལི་ཀ་ཏོ་དེ་དྲུག་དེ་ལ་ད་དངོས་གཞི་གི་སྨན་དེ་གློ་ཚད་ཀུན་སེལ་དེ། དེ་གློ་ཚད་ཀུན་སེལ་ཟེར་བ་དེ་སྨན་དྲུག་དེ་ལ་རེད། ད་དེའི་སྟེང་དུ་ཙན་དན་དང་ཚར་ཤིང་མངར་སྲོ་ལོ་དཀར་པོ་ཅན་གྱི་ཁ་སྦྱོར་དགོས་པ་དེ་ལ། དེ་ནས་གློ་ཚད་སྟེང་ལ། གློ་ཚད་སྟེང་ལ་དེ་སྟེང་ཙན་དན་དང་ཚར་ཤིང་མངར་སྲོ་ལོ་དཀར་པོ་ཅན་གྱི་ཁ་སྦྱོར་དགོས་པ་དང་། གཉན་ཚད་ཡིན་ན་གོང་མ་དེའི་སྟེང་དུ་གླ་རྩི་དང་གུ་གུལ་འཛིན་པ་ཨ་རུ་ར་བཅས་ཀྱི་ཁ་སྦྱོར་དགོས་པ། ད་རི་ཐང་མཚམས་སོགས་ལ། དེ་ནས་ཚ་བ་རི་ཐང་མཚམས་འདྲ་པོ་ཡིན་ན་ནི། གོང་གི་གོང་མ་དེའི་སྟེང་དུ་སྨན་དྲུག་པོ་དེའི་སྟེང་དུ་ཨ་ཀ་རུ་དང་ཛ་ཏི་ལི་ཁྲི་གོ་དར་ཅན་གྱི་ཁ་སྦྱོར་དགོས་པ་དེ་འདྲ་ཅིག་ལ་གློ་ཚད་ཀུན་སྦྱོར་ཁ་སྦྱོར་ཅན་ཟེར། འོ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ། དྲུང་པ་ཀླུ་ལྡིང་པའི་དགོས་འདོད་ཀུན་འབྱུང་། ཀླུ་ལྡིང་པ་བདུད་རྩི་འགྱུར་མེད་ཀྱིས་མཛད་པའི་དགོས་འདོད་ཀུན་འབྱུང་ནང་ལ། སྲིད་གསུམ་ཙན་དན་དཀར་དམར་ལི་ཀ་ཏོ། གླ་བ་གུ་གུལ་འཛིན་པ་ཨ་རུ་ར། བྱིས་པའི་གཉན་ཚད་མ་ལུས་སེལ་བར་བྱེད་ཟེར། སྲིད་གསུམ་ཙན་དན་དཀར་དམར་ལི་ཀ་ཏོ། རུ་དང་ཚར་དང་ཤིང་མངར་སྲོ་ལོ་སྦྱར། བྱིས་པའི་གློ་ཚད་མ་ལུས་སེལ་བར་བྱེད་ཟེར། སྲིད་གསུམ་ཙན་དན་དཀར་དམར་ལི་ཀ་ཏོ། ཨ་ཀར་ཛ་ཏི་ལི་ཁྲི་གོ་དར་སྦྱར། བྱིས་པའི་རི་ཐང་མཚམས་ཀྱི་བདུད་རྩི་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་ལ་དེ་ནས་གློ་ཚད་ཀུན་སེལ་ཟེར་རྒྱུ་དེ་རེད། ད་གཤམ་གྱི་དེ་སྐྱེ་ཤི་ཀུན་གྲོལ་ཁ་སྦྱོར་ཅན་དེ་རེད། འོ་སྐྱེ་ཤི་ཀུན་གྲོལ་ཁ་སྦྱོར་དེ་དྲུང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་མན་ངག་སྙིང་པོ་བསྡུས་པ་ལས། སྲིད་གསུམ་ཙན་དན་དཀར་དམར་ལི་ཀ་ཏོ། གླ་བ་གུ་གུལ་འཛིན་པ་ཨ་རུ་ར། བྱིས་པའི་གཉན་ཚད་མ་ལུས་སེལ་བར་བྱེད། ད་འདི་གོང་མ་དང་གཅིག་པ་འདྲ་པོ་ཅིག་དེ་གཅིག་པ་གཅིག་རྐྱང་རེད། དཔེར་བརྗོད་ཡིན་མོད་བསྔགས་པ་གཞིར་བཞག་ལ། བྱིས་ཚད་ཀུན་ལ་དོན་སྣོད་དབང་པོ་ལྔ། གང་འདོད་འཇོ་བ་དགོས་དགུ་ཚང་བར་འབྱུང་། མི་ཡི་དབང་པོ་རྣམ་རྒྱལ་གྲགས་བཟང་ལུགས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་ལ་དེ་ནས་གློ་ཚད་ཀུན་སེལ་ལམ། སྐྱེ་ཤི་ཀུན་གྲོལ་ཁ་སྦྱོར་ཅན་ཟེར། འོ་དེ་གསུངས་པ་ཡིན་པ་རེད། ཁ་སྦྱོར་ཅན་ཟབ་ཟེར། ད་འདི་བྱང་པ་གི་བློ་གསལ་ཀུན་གསལ་ལམ་གཅིག་ཤེས་ཀུན་གྲོལ་ཟེར་དེ་ཁ་གསོ་ཅན་དེ། དེ་ནས་བྱིས་པ་གི་སྨན་ལ་ད་མཆོག་ཏུ་གྱུར་པ་ཅིག་ད་སྔ་མ་གི་མཁས་པ་ཐམས་ཅད་ཀྱིས་གཅིག་གྱུར་གྱི་ངོས་འཛིན་མཛད་པ་དེ་ལྟ་བུ་ཅིག་རེད། ད་གཤམ་ལ་འཆམ་པ་བློ་འཁུན་ཟེར། འདི་ཡི་གེ་གཉིས་པ་དེ་འདྲའི་ནང་ལ་འཆམ་པ་བློ་འཁུན་ཟེར་བྱས་བཞག་པ། ད་འཆམ་པ་བློ་འཁུན་ཟེར་རྒྱུ་དེ་ཡི་གེ་མ་དག་པ་རེད་ལ། ད་འཆམ་པ་བློ་འཁུན་ཟེར། དེ་ནས་འཆམ་པ་བློ་འཁུན་ཟེར་བྱས། འཁུན་པ་ཅུང་ཟད་བྱས་པས་གཟེར་རིམས་ཀྱིས་བྱིས་པ་མྱུར་དུ་སྲོག་འཕྲོག་པ་དེ་ལ་ཟེར། དེ་ནས་འཆམ་པ་བློ་འཁུན་ཞེས་བརྗོད་པ་ཡིན་པས། དེ་ནས་འཆམ་པ་བློ་འཁུན་ཟེར་རྒྱུ་དེ་རྒྱུད་དུ་གློ་ནད་ཚ་ཟུག་གསུངས་པ་དེ་ལ། དེ་ནས་འདིའི་ནང་བློ་འཁུན་ཟེར་རྒྱུ་དེ་འཆམ་པ་བློ་འཁུན་ཟེར་རྒྱུ་རྒྱུད་ནས་གློ་ནད་ཚ་ཟུག་གསུངས་པ་དེ་ལ་དེ་གོ་དགོས་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་མན་ངག་ལྷན་ཐབས་ལས། བྱེ་བྲག་ཚ་ཟུག་ཞེས་སམ་གློ་འཁུན་ནི། གློ་རྒྱལ་འགོག་ཏུ་མི་འདུ་དྲག་ཏུ་ལུ། ལུས་པོ་ཚ་ལ་རྩ་དང་འཕར་སྒོ་དྲག་གློ་དུག་འོང་ཞིང་གྲང་དང་མ་ལ་འདྲེས། རྗེས་ལ་ལུས་སྔོ་འཁུན་ཞིང་སྐྱུག་པར་བྱེད། བྱེད་པ་མི་འགྱུར་རྟགས་སུ་སྣ་ཁྲག་འཛག་དེ་ནས་གློ་འཁུན་གཡག་གློ་ཞེས་འབོད་བྱིས་པར་མང་ཟེར། དེ་ནས་ད་འདི་བྱིས་པ་གི་ནད་འཕྲོག་པ་གི་སྲོག་འཕྲོག་པ་གི་ནད་གདུག་པ་ཅན། ད་བྱིས་པ་གི་སྲོག་འཕྲོག་པ་གི་ནད་གདུག་པ་ཅན་ཅིག་རེད། འོ་ད་གློ་མང་པོ་བྱས། བརྒྱལ་ལོ་སྟོང་ཞུགས་ཟེར་ཡང་འདྲ་པོ་དེ་གློ་མང་པོ་བྱས། ཨ་ནི་དེ་འོ་དེ་འདྲ་བྱས་ན་བསྡད་པ་དེ་ལ་ད་འཆམ་པ་གློ་འཁུན་ཟེར། འཁུན་པ་ཅུང་ཟད་བྱས་པས་གཟེར་རིམས་བྱིས་པ་མྱུར་དུ་སྲོག་འཕྲོག་པ་དེ་ལ་ད་བསྲེ་གསུམ་བྱས། ད་བསྲེ་གསུམ་དེ་སྟོད་ནད་ཀྱི་སྐབས་སུ་བཅུ་གོང་གོ་གོང་ལི་ཤི་གསུམ་ལ་གོ་དགོས་པ་དང་། སྨད་ནད་ཀྱི་སྐབས་སུ་བཅུ་གོང་གོ་གོང་སུང་མེ་གསུམ་ལ་གོ་དགོས་པ། ད་དེ་འདྲ་ཅིག་ཡིན་པ་རེད། བསྲེ་གསུམ་ཟེར་རྒྱུ་དེ། ཁོ་སྟོད་ནད་སྐབས་ལ་ཅིག་གོ་དགོས་པ་དང་། སྨད་ནད་སྐབས་སུ་ཡང་སྐབས་ཐོག་སྐབས་ཐོག་ལ་ཡང་ཏོག་ཙམ་ཅིག་མི་འདྲ་བ་དེ་འདྲ་གོ་དགོས་པ་དེ་འདྲ་པོ་ཅིག་རེད། ད་བཅུ་གོང་དང་གུར་གུམ་གཉིས་ལ་འགྱུར་བ་ཡོད་མ་རེད་དེ། དེ་ནི་ལི་ཤི་དང་སུང་མེ་གཉིས་དེ་ཡང་སྐབས་ཐོག་སྐབས་སུ་འགྱུར་འགྲོ་བ་དེ་ལྟ་བུ་ཅིག་རེད། ད་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནས་གཡུ་ཐོག་ཆ་ལག་18ཀྱི་ནང་ལ་མིང་དོན་བརྡ་སྤྲོད་རྣམ་ལྔ་ཟེར་གྱི་ཡོད་པ། འོ་དེའི་ནང་ལ་མིང་དོན་བརྡ་སྤྲོད་རྣམ་ལྔ་ལས། བཅུ་གོང་གུར་གུམ་གཉིས་པོ་ལ་ལི་ཤི་སུང་མེ་ཁ་བསྒྱུར་བ། དེ་ལ་བསྲེ་གསུམ་ཞེས་སོ་ཞེས། བཞི་ཀ་བསྡེབས་པའི་བསྲེ་བཞི་ཡིན་ཞེས་དང་། འོ་དགོས་པ་ཀུན་འབྱུང་ལས། བསྲེ་གསུམ་བཅུ་གོང་གུར་གུམ་ལ། སྟོད་དམ་ཚ་ན་ལི་ཤི་སྟེ། གྲང་ངམ་སྨད་ལ་སུང་མེ་ལོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་ནས་དུས་མ་དགེ་བཤེས་ཀྱི་དྲི་མེད་བཤེས་སྤྲིང་ལས། བཅུ་གོང་གུར་གུམ་ལི་ཤི་གསུམ་བསྲེ་གསུམ་ཞེས་སུ་གྲགས་པ་ཡིན། བསྲེ་གསུམ་ནང་གི་དྲོད་ཀྱིས་ནི་ལི་ཤི་ཡིན་པ་ཤེས་པར་བྱ། བསྲེ་གསུམ་ལ་ཡང་ལི་སུང་གཉིས། གང་བབས་སྐབས་དང་སྦྱར་བ་ཡོད། གཉིས་ཀ་དེ་ལ་བསྲེ་བཞི་ཟེར་ཟེར། འོ་དེ་འདྲ་པོ་ཅིག་གསུངས་པ་རེད། འོ་དེ་འདྲ་ཡིན་དུས་རྒྱུ་མཚན་དེའི་ཆེད་དུ་ད་དེ་བཅུ་གོང་དང་གུར་གུམ་གཉིས་པོ་དེ་འགྱུར་ལྡོག་མེད་པ་བྱས། ད་གཤམ་གྱི་ལི་ཤི་དང་སུང་མེ་གཉིས་དེ་སྟོད་ནད་ཀྱི་སྐབས་སུ་ལི་ཤི་དང་སྨད་ནད་ཀྱི་སྐབས་སུ་ལ་ནི་སུང་མེ་དེ་འདྲེན་དགོས་པ། སྐབས་ཐོག་སྐབས་ཐོག་གོ་དགོས་པ་དེ་ལྟ་བུ་ཅིག་ཡིན་པ་དེ་འདྲ་ཅིག་རེད་འདུག་ད་བྱིས་པ་མྱུར་དུ་སྲོག་འཕྲོག་པ་དེ་ལ་བསྲེ་གསུམ་བྱས། རུ་རྟ་བྱས། ཙན་དན་དཀར་དམར་བྱས། གུར་གུམ་ནག་པོ་བྱས། གླ་རྩི་ན་སྦྱར་བ་ཆུ་སྐོལ་གྲང་གི་ཕོར་བྱས། འོ་ད་འདི་དེ་ཙན་དན་དཀར་པོ་གི་གློ་བའི་གི་ནད་ཀྱི་གཉེན་པོ་ཡིན་པ་དང་། ཙན་དན་དམར་པོ་དེ་ཁྲག་གི་གཉེན་པོ་བྱས། གུར་གུམ་ནག་པོ་དེ་གདོན་གྱི་གཉེན་པོ་བྱས། གླ་རྩི་དེ་གཉན་ནད་འཇོམས་པ་བྱས། འོ་དེ་ལྟ་བུ་སྦྱོར་བ་དེ་ཆུ་སྐོལ་གྲང་གི་ཕོར། འདི་ལ་ག་པུར་སྦྱོར་བའི་རིགས་སྣང་ཡང་དེང་སང་མཉན་ཡོད་སྐབས་ཆེ་ཆུང་གང་ལ་བཞག་སྲོལ་མི་འདུག་གསུངས། འོ་དེ་ནས་བྱིས་པ་འདི་ལ་ག་པུར་གྱི་སྦྱོར་བའི་གི་རིགས་དེ་ནི་མང་པོ་དེ་འདྲའི་སྔ་རབས་ཀྱི་མཁས་པ་དེ་ཚོ་གསུངས་གནང་དེ་དང་འཁོད་འདུག་དང་འདུག་ཀྱང་ཡིན་ནའང་དེང་སང་གཉན་དེ་དར་བའི་སྐབས་ཡིན་པས་ཆེ་ཆུང་གང་ལ་བཞག་སྲོལ་མི་འདུག་གསུངས། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གོང་ནས་འོག་བར་དུ་ག་ས་ག་ལ་དེ་འདྲའི་ཁོང་རང་གི་སྐུ་དུས་དེ་ལ་གཉན་དེ་མང་པོ་གཉན་ནད་མང་པོ་འབྱུང་བའི་དུས་ཡིན་པ་དེ་འདྲ་གི་གོང་འོག་ཀུན་ཏུ་ལ་ཟིན་བྲིས་ཀྱི་གཞུང་གོང་འོག་ཀུན་ཏུ་ལ་དེ་ལྟ་བུ་ཅིག་མང་པོ་ཅིག་གསུང་བཞིན་འདུག་ག་ལ། འོ་དེ་གི་བཞག་སྲོལ་མི་འདུག་ཅེས་གསུངས། ད་དེ་གཉན་ཡོད་དུས་ག་པུར་དུ་བཞག་མི་ཆོག་པ་དེ་ རྒྱུད་ནང་ལ་ཚ་ཡང་ག་བུར་སྲོག་རླུང་ལྡོག་བྱེད་སྤང་། གཉན་མ་སོད་པར་རྟ་དང་དཀར་མངར་སྤང་ཟེར་གསུངས་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། འོ་ཡ། ད་ཡོད་ཤོག་ཚ་བ་དེ་ཆེ་རུ་འགྲོ་ཚར། ཡ་ཡ་ཡ་ང་དཔེ་ཚིག་ཅན་ཚང་གི་ཁྱག་སོང་དེ་ནི་ཡུག་ཡག་རེད། འོ་འདི་ལ་ག་བུར་བཞོ་བའི་རིགས་ནི་ཡང་དེང་སང་གཉན་ཡོད་ཁ་ཆེ་ཆུང་གང་ལ་བཞོ་སྲོལ་མི་འདུག་ཟེར། འོ་ད་བཞོ་སྲོལ་མེད་པའི་རྒྱུ་མཚན་འདྲ་པོ་དེ་ཚ་ཡང་ག་བུར་སྲོག་རླུང་ལྡོག་བྱེད་སྤང་། གཉན་མ་སོད་པར་རྟ་དང་དཀར་མངར་སྤང་ཟེར། འོ་ད་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་པ་ཡིན་དུས་དེ་ནས་རྒྱུ་མཚན་དེའི་ཆེད་དུ་བཞོ་སྲོལ་མི་འདུག་ཟེར་ད་གསུངས་པ་དེ་ཡིན་པ་རེད། ད་དེ་ནས་གྲང་བ་ལ། གྲང་བ་ལ་གོ་དར་བདུན་པ་དང་། ད་གོ་དར་བདུན་པ་དེ། ཞིབ་བཞི་དྲུག་པ་གི་སྟེང་དུ་ལ། ཇ་གོ་བའི་ཐལ་བ་དེ་བསྣན་པ་དེ་ལ་གོ་དར་བདུན་པ་ཟེར་གྱི་ཡོད་པ་རེད། ཞེ་དྲུག་གི་སྟེང་དུ་ལ་གོ་དར་བསྣན་པ་དེ་ལ། ད་གོ་བོ་ཀླད་དཀར་གྱི་དེ་ནི་བྲུན་དེ་བསྣན་པ་དེ་ལ་གོ་དར་བདུན་པ་ཞེས། ཕྱི་རྒྱུད་སེམས་དྲུག་རྗེས་སྦྱོར་བྱས། འཁྲུ་བ་དང་སྐྱུག་པ་གི་རིགས་ལ། དེ་ནི་གྲོ་ཤ་ཧ་འོ་བྱས། གུར་གུམ་བྱས། ཅོང་ཞི་བྱས། འབྲས་ཀྱི་ཕྱེ་དེ་བཞག་ནས། དེ་ནས་འཁྲུ་བ་དེ་གཅོད་དགོས་པ་རེད་གསུངས། ད་གྲང་འཁྲུ་ལ་ཉུང་ཙེ་ཏྲི་མར་དང་སྦྱར་བ་གཏོང་བྱས། ཕོ་ནད་ལ་མན་ངག་གསེར་གཞོང་ཡང་འཕྲོད་བྱས། འོ་ད་དེ་ཙམ་གྱིས་དེ་ལྟ་བུ་བྱས། ད་དེ་རིང་དེ་ཚེ་ཆེ་བཞག་ཡོད་ནི་མ་གཏོགས་ང་དེ་ཚེ་ཆེ་ཚར་རྒྱུ་དེ། དེ་ནི་དེ་རིང་དེ་ཚེ་ཆེ་དེ་སང་ཉིན་ང་ཚོ་དེ་བྱེད།